བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟའི་བཀའ་ཤག་སྐབས་14པའི་གི་སྲིད་སྐྱོང་བློ་བཟང་སེང་གེ་གིས་འགོ་ཁྲིད་པའི་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལྟ་གྲུབ་འདི་ཚོ་གསུམ་ནང་ལོགས་ནས་ད་གསར་གཏོད་རིམ་པའི་ཐོག་ནས་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ལབ་ཡ་འདི་ལས་གཞི་གཅིག་ཏུ་ཆགས་ཀྱི་ཡོད་རེད། རྩ་བའི་ད་ལྟ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་འདི་དང་འབྲེལ་བའི་ཐོག་ནས་ཟླ་བ་ཁ་ཤས་སྔོན་ལ་ཡ་ད་དང་ཞབས་པ་ཁག་ཅིག་དང་མཉམ་དུ་ང་ཚོས་དབྱིན་སྐད་ཐོག་ནས་འདུག་སེ་བགྲོ་གླེང་ཅིག་འདུག་སེ་གོ་སྒྲིག་ཞུས་པ་རེད། ད་ད་ལྟ་ཉེ་ཆར་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་འདིའི་ཐོག་ལ་ཡ་འཛུལ་ཞུགས་གནང་ཡ་ལ་ཡ་ཅིག་སྒྲིག་གཞིའི་ཐོག་ལ་ཅིག་ཕྲན་བུ་འདུག་སེ་འགྱུར་བ་ཕྱིན་ཡོད་པ་རེད། ད་འདི་དང་འབྲེལ་བའི་ཐོག་ནས་ད་དེ་རིང་རེས་གཟའ་པ་སངས་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ་ད་བསྐྱར་དུ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་སྐོར་ལ་ཡ་འདུག་སེ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་འདིའི་ནང་ལོགས་ལ་ཡ་མཉམ་ཞུགས་གནང་མཁན་འདི་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་གི་འབྲེལ་མཐུད་པ་བསྟན་འཛིན་ཉི་མ་ལགས་དང་། ད་ག་ནང་བཞིན་ད་ལྟ་ཁེ་ལས་དང་བླངས་ཞབས་ཞུ་གནང་བཞིན་པ་བློ་བཟང་དབྱངས་མཚོ་ལགས་རྣམ་པ་གཉིས་དང་མཉམ་དུ་ང་ཚོས་ཀྱི་ད་ཁེ་ལས་དང་བླངས་ཞབས་ཞུ་འདི་གི་གལ་གནད་སྐོར་དང་། ད་ག་ནང་བཞིན་གྱི་བོད་མིའི་ཁེ་ལས་དང་བླངས་ཞབས་ཞུའི་ནང་ལོགས་ལ་ཡ་ཅིག་འཛུལ་ཞུགས་གནང་མཁན་ཡོད་པ་རེད་ན་ཁོ་གནང་སྟངས་གནང་ལུགས་ག་འདྲས་ཡོད་མེད་དང་། ད་ག་ནང་བཞིན་གྱི་ཅིག་སོ་སོ་ཅིག་འདིའི་ནང་ལོགས་ལ་ཞུགས་མཁན་གྱི་འདོད་པ་ཡོད་པ་རེད་ན་ཅིག་ལས་དོན་གང་དང་གང་གི་ཐོག་ལ་ཡ་ཅིག་དང་ཞབས་གནང་བྱུང་གི་ཡོད་མེད་དེ་ཚོའི་སྐོར་ལ་ཡ་འདུག་སེ་ང་ཚོས་བཀའ་མོལ་ཞུ་ཡ་ཡིན། རྣམ་པ་གཉིས་ཐོག་མར་ང་ཚོའི་གི་བགྲོ་གླེང་གི་ལས་རིམ་འདི་ནང་ཕེབས་པ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ད་དེ་ནས་ང་ཚོ་དྲི་བ་དང་པོ་འདི་ད་བསྟན་འཛིན་ཉི་མ་ལགས་ཞུ་གི་ཡིན། ད་སྤྱིར་བཏང་ནས་ད་ད་ལྟ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཟེར་ད་ཅིག་མང་པོ་ཅིག་གིས་ཧ་གོ་གི་རེད། ད་ཡིན་ནའི་ཡང་ཅིག་མ་མཁྱེན་མཁན་དེ་ཚོ་ལ་ཡ་ད་མཁྱེན་རྟོགས་ཀྱི་ཆེད་དུ་ཐོག་མ་དེ་ལ་ཡ་ད་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཟེར་ཡ་དེ་ཅིག་ངོ་སྤྲོད་ཅིག་དེའི་དམིགས་ཡུལ་ག་རེ་ཡིན་པ་འདི་ཅིག་ངོ་སྤྲོད་གནང་རོགས་ཞུ་ཡིན། བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཚན་པ་འདི་སྤྱིར་བཏང་ད་བཀའ་ཤག་གི་དགོངས་པ་ནང་བཞིན་དཔེ་གལ་ཆེན་པོ་བརྩི་དགོས་རེད། དེ་ཡིན་ཙང་ཨ་ནི་ང་ཚོའི་གི་ད་ལྟ་ལས་གཞི་འདི་ཀ་རུ་ཡིག་ཚང་བ་ལ་ཆགས་པའི་རྒྱུ་མཚན་གཙོ་བོ་འདི་རེད། ད་ད་ལྟ་གལ་ཆེན་པོ་ཡིན་པའི་རྒྱུ་མཚན་འདི་ང་ཚོ་དམིགས་ཡུལ་དང་འབྲེལ་བ་ཆགས་ཡོད་རེད་བསམ་གྱི་འདུག་ད་སྤྱི་ཡོངས་ནས་དམིགས་ཡུལ་བཤད་པ་ཡིན་ན། ང་ཚོ་ད་སྡེ་ཚན་འདི་བཙུགས་པའི་རྒྱུ་མཚན་འདི། སྤྱིར་བཏང་གི་ད་བོད་པའི་གི་འཐབ་རྩོད་ཅིག་འདི་སྲ་བརྟན་ཡག་པོ་ཡོང་བའི་ཆེད། ཨ་ནི་འདིའི་ནུས་ཤུགས་ཆེར་བཏང་ཡ། རང་བཞིན་གྱི་ཨ་ནི་བོད་མི་རིགས་དང་ཨ་ནི་ད་སྤྱིར་བཏང་གི་ང་ཚོའི་བོད་པའི་གི་ད་གནས་སྟངས་ག་རེ་ཡིན་ནའི་ཨ་ནི་འདི་སྲ་བརྟན་ཡག་པོ་ཞིག་གནས་ཡ་འདི་འདྲའི་གི་ཆེད་དུ་ཨ་ནི་གཙོ་བོ་འདི་རེད། ད་འདི་བཞག་པའི་རྒྱུ་མཚན་འདི་ད་ག་འདྲ་ཆགས་ཡོད་རེད་ལབ་ན། འདི་གི་ཐུགས་ཕན་ག་འདྲ་གསོས་པ་ཡོང་གི་ཡོད་རེད་ཞུ་བ་ཡིན་ན། ང་ཚོའི་གི་ད་ཁེ་ལས་པ་མང་པོ་ཅིག་ད་ལས་ཁུངས་ཁག་གི་དགོས་མཁོ་དང་གནས་སྟངས་ཡོད་ར། འདི་འདྲའི་ལ་གཞི་བཞག་ནས་ནི་ཁོ་རང་ཚོའི་ཆ་རྐྱེན་ཚང་གི་འདུག་མི་འདུག་ལྟ། ནང་བཞིན་གྱི་འདི་བར་དུ་ལ་ནི་འབྲེལ་བ་འདི་ཏག་ཏག་བསྡད་ཀྱི་ཡོད་ན། ང་ཚོས་ཁོ་ཚོ་ལ་འབྲེལ་བ་བྱེད། ལས་ཁུངས་ཁག་ལ་འབྲེལ་བ་བྱེད། ཕར་ཐུགས་ཕན་གསོས་པ་ཡོང་གི་འདུག་མི་འདུག་འདི་འདྲའི་གི་ཐོག་ནས་ང་ཚོ་འབྲེལ་བ་བྱུང་གི་རེད། ངས་གི་ད་ག་རེ་བསམ་གྱི་འདུག་ལབ་ན། ད་བསམ་བློ་རྒྱ་ཆེ་ས་ནས་བཏང་བ་ཡིན་ན། ཨ་ནི་བོད་པའི་གི་ནུས་ཤུགས་གོང་མཐོར་སྤེལ་ཡ་ལ་ཨ་ནི་ཕན་གྱི་རེད་བསམ་གྱི་འདུག་རང་བཞིན་གྱི། ཨ་ནི་སྤྱིར་བཏང་ཁོ་རང་ནས་ད་དཔེ་མཚོན་ཆུང་ཆུང་ཞུ་བ་ཡིན་ན། ང་ཚོ་འཕྲོད་བསྟེན་ལས་ཁུངས་འདྲ་བོ་ཆ་བཞག་པ་ཡིན་ན། འདི་གི་བར་ལ་ཨ་ནི་ལྷན་ཁང་ད་ཁྱབ་ཁོངས་མང་པོ་ཡོད་རེད་བ། ཨ་ནི་ཁྱབ་ཁོངས་མང་པོ་ཡོད་དུས་ཨ་ནི་འཕྲོད་བསྟེན་ལས་ཁུངས་བར་ལ་ད་ལྟ་སྨན་ཁང་ཁག་མང་པོ་ཡོད་དུས། དཔེར་ན་ཆ་བཞག་ན་ཨ་ནི་ཁོ་རང་ཚོ་ད་ལས་བྱེད་ད་ཡོད་ཡོད་རེད། ད་ཁོ་རང་ཚོ་ལ་ནར་སི་འདྲ་བོ་ཅིག་ཡོད་རེད་ད། ཡང་ས་གནས་ཁག་ནང་ལོགས་ལ་ནི་ནད་པ་མང་པོ་བྱས་ནི་དཀའ་ངལ་མང་པོ་ཡོད་དུས་ནར་སི་གཅིག་གིས་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ཡིན་དུས་ནར་སི་ཐེ་བ་ཅིག་ཡང་དགོས་ཡ་དེ་ངེས་ཅན་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ང་ཚོའི་གི་ད་སྡིངས་ཆ་འདིའི་བརྒྱུད་ནས་ཁོང་ཚོ་ལ་གོ་སྐབས་ཡག་པོ་ཞིག་བསྐྲུན་གྱི་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་ཡིན་ནའི་ལས་ནི་ཞབས་ཕྱི་ཞུ་ཡས་ཀྱི་ནི་གོ་སྐབས་ཅིག་རག་ཨ་ནི་ཕར་ཡང་ཕན་ཐོགས། ཨ་ནི་ཁོ་རང་ཚོ་ལ་ནི་འདོད་བློ་ཁེངས་པ་བྱུང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཨ་ནི་སྤྱི་ཡོངས་ནས་ཨ་ནི་བོད་པའི་གི་གནས་སྟངས་དང་ཨ་ནི་བོད་པའི་གི་འཐབ་རྩོད་ལ་ཕན་དུས་ཨ་ནི་རང་བཞིན་གལ་ཆེན་པོ་ཆགས་པ་དེ་གསལ་པོ་རེད་བསམ་གྱི་འདུག་ལགས། ལགས་སོ། ད་བློ་བཟང་དབྱངས་མཚོ་ལགས། ད་བློ་བཟང་དབྱངས་མཚོ་ལགས་འདྲ་བོ་ཞུས་ན་ད་ལྟའི་ཆ་ལ་རེད་ད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོང་དུ་ད་ཁོར་ཡུག་ཚན་པ་ནང་དུ་ཞིག་ཉམས་ཞིབ་ཀྱི་ཕྱག་ལས་འདུག་སེ་གནང་བསྡད་ཀྱི་འདུག་ད་ཐོག་མ་དེ་ལ་ཡ་ད་ལྟ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཟེར་དེ་ད་བློ་བཟང་དབྱངས་མཚོ་ལགས་ཁྱེད་རང་ལ་འདུག་སེ་འདིའི་ཐོག་ལ་ཡ་ག་འདྲ་བྱས་ནས་ཧ་གོ་སོང་། ཅིག་འདི་ནང་ལོགས་ལ་ཡ་འཛུལ་ཞུགས་བྱས་བྱུང་ར། འདི་ཧ་གོ་སྟངས་འདི་ག་འདྲ་བྱས་ནས་ཧ་གོ་སོང་། སྤྱིར་བཏང་ད་ལྟ་ང་ཚོ་སྲིད་སྐྱོང་གི་སྔོན་མ་ཆབ་སྲིད་ཀྱི་དེ་འགན་འཁུར་བཞེས་པ་ནས་བཟུང་བྱས་ནས་ད་ལྟ་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་ཁེ་ལས་དང་བླངས་ཞབས་ཞུ་འདི་སྒང་ལ་ནི་གསར་གཏོད་ཡིན་པའི་སྒང་ལ་འདི་ག་ལ་གསལ་བསྒྲགས་མང་པོ་ཅིག་གནང་ཡོད་རེད། དེ་འདྲ་བྱས་ནས་ང་རང་འདི་སྒང་ལ་དོ་སྣང་བྱུང་སོང་། འདི་སྒང་ལ་ད་ལྟ་ཁེ་ལས་དང་བླངས་ཞབས་ཞུ་གི་འདི་སྒང་ལ་ད་ལྟ་ང་ཚོ་བོད་ཀྱི་དྲ་རྒྱ། ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ནང་ལ་དེ་གསལ་བསྒྲགས་དང་དེ་འདྲ་མང་པོ་ཅིག་གནང་གི་འདུག་ཨ་ནི་ཁེ་ལས་དང་བླངས་ཞབས་ཞུ་རང་གི་ཆེད་དུ་དྲ་རྒྱ་ཅིག་ཡོད་རེད། དེ་དང་ཡང་ངོ་དེབ་དང་དེ་འདྲའི་གི་ཐོག་ནས་འདི་སྒང་ལ་གནས་ཚུལ་མང་པོ་ཅིག་དང་དེ་ལ་ཨ་ནི་གོ་སྐབས་ག་རེ་ཡོད་མེད་དེ་འདྲའི་གསལ་བསྒྲགས་མང་པོ་ཅིག་ངེད་ཀྱིས་དེ་འདྲ་མཐོང་སོང་། བྱས་ཙང་ངས་དེ་འདྲའི་ཧ་གོ་བའི་ཐོག་ནས་འདི་ལ་ངེད་ཀྱིས་ འཛུལ་ཞུགས་བྱས་པ་ཡིན། ལགས་སོ། ད་རྣམ་པ་གཉིས་ཀ་ད་ཅིག་ད་ལྟ་ད་བསྟན་འཛིན་ཉི་མ་ལགས་འདྲ་བོ་མཚོན་པ་རེད་ཟེར་ན། ད་ལྟ་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་འདི་གི་འབྲེལ་མཐུད་པ་གནང་བསྡད་ཀྱི་ཡོད་རེད། ད་ད་ལྟ་བློ་བཟང་དབྱངས་མཚོ་ལགས་འདུག་སེ་ད་ཕྱག་ལས་གནང་ད་ཟླ་བ་2་ཙམ་འགྲོ་གི་འདུག་ར། ད་སྤྱིར་བཏང་ད་ལྟ་ཕྱག་ལས་གནང་ཡ་དེ་ཟླ་བ་3་ལ་རེད་འདུག་བ། ད་ཅིག་ཆོད་གན་ཟླ་བ་3་རེད་འདུག་བ། ད་ཟླ་བ་2་ཙམ་ཟིན་འགྲོ་གི་འདུག་ད་ངེད་ཀྱི་དྲི་བ་ཞུ་ཡ་དེ་གང་ཡིན་ཟེར་ན། བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ཟེར་ཡ་ཅིག་ཡོད་ར། ད་རྣམ་པ་གཉིས་ལ་ཡ་ཅིག་འདི་གལ་ཆེ་ཆུང་འདྲ་བོ་ཅིག་ཡོད་ར། ད་གལ་གནད་ཆེ་ཆུང་འདྲ་བོ་དེ་ག་འདྲ་ཅིག་ལ་ངོས་འཛིན་ཞུ་དགོས། ད་དང་པོ་བློ་བཟང་དབྱངས་མཚོ་ལགས་གསུང་བ་རེད་ན། ད་གིན་ཉི་མ་ལགས་ཀྱིས་གསུངས་པ་ནང་བཞིན་དེ་ངས་ཀྱིས་ང་རང་གིས་འདི་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་སྤྱིར་བཏང་ད་དྲ་རྒྱ་གི་ནང་ལ་དེ་འདྲ་གསལ་ཡོད་རེད། ད་ག་ལབ་དགོས་རེད། ཁེ་ལས་དང་བླངས་ཞབས་ཞུ་གི་ད་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་དེའི་ནང་བཞིན་ད་ཁེ་ལས་པ་དང་ཨ་ནི་དེ་ནས་ཡང་གཞོན་སྐྱེས་སློབ་སྦྱོང་གནང་མཁན་དེ་འདྲའི་གི་བར་ལ་འབྲེལ་བ་ཡོང་ཡས་དང་དེ་འདྲའི་སྒང་ལ་རེད། དེ་དཔེ་གལ་ཆེན་པོ་ཆགས་འདུག་གང་ཡིན་ཟེར་ན། ད་དེང་སང་ད་ང་རང་ཡིན་ན་ད་རྒྱ་གར་ལ་སློབ་སྦྱོང་བྱེད་པའི་སྐབས་ལ་རྒྱ་གར་ནང་ལ་སློབ་སྦྱོང་ད་དཔེར་ན་M.Phil PhD འབུམ་རམས་པ་དང་ཨ་ནི་མཱ་སི་ཊར་སི་འདི་འདྲའི་སྒང་ལ་སློབ་སྦྱོང་གནང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་འདྲའི་ཡིན་དུས་ཡང་དེང་སང་གཞོན་སྐྱེས་ཀྱི་ནང་ལ་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཆགས་ཡོད་རེད་ལབ་ན། སྤྱིར་བཏང་ད་མཐོ་སློབ་ཀྱི་སློབ་སྦྱོང་དེ་འདི་འདྲའི་ཡོད་པའི་སྒང་ལ་ཡང་གཅིག་བོད་པའི་སྤྱི་ཚོགས་ནང་གི་ཕྱག་ལས་གནང་སྟངས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འགྲོ་སྟངས་དང་ལྷན་ཁང་དང་བཀའ་བློན་ཁག་དང་དེ་འདྲའི་སྒང་ལ་གཅིག་གོ་གནས་ག་ཟེར་བ་ད་གནས་སྟངས་དང་དེ་འདྲའི་སྒང་ལ་མཁྱེན་མཁན་ཧ་ལམ་དཔེ་ཉུང་ཉུང་རེད། བྱས་ཙང་ང་རང་གི་བསམ་གྱི་འདི་གལ་སྲིད་ད་གཞོན་སྐྱེས་སུ་ར་ཅིག་ཡིན་ཨ་ནི་རྡ་རམ་ས་ལ་ཕེབས་བྱས་ཨ་ནི་འདི་འདྲའི་ཕྱག་ལས་འདྲ་བོ་ཞིག་གནང་བ་ནས་འདི་སྒང་ལ་སོ་སོ་གི་ནམ་རྒྱུན་ནས་ག་ལ་སོགས་ད་གོ་རྟོགས་དེ་དེ་འདྲ་དཔེ་ཡར་རྒྱས་འགྲོ་གི་འདུག་དེ་བསམ་གྱི་འདུག་ཨ་ནི་གཉིས་ནས་ངས་སྤྱིར་བཏང་ད་ག་རེ་ཟེར་དགོས་རེད། ང་ཚོ་དབུས་བོད་མིའི་སྒྲིག་འཛུགས་ནང་ལ་ད་ཁེ་ལས་དང་བླངས་ཞབས་ཞུ་མེད་པ་ཡིན་ནའི་གི་ཡང་གཞོན་སྐྱེས་དེ་འདྲ་སོ་སོ་གི་ལྷན་ཁང་ཁག་ལ་འབྲེལ་བ་གནང་བྱས་ནས་ཕྱག་ལས་གནང་ཡག་གི་དེ་འདྲའི་གོ་སྐབས་ཡོད་རེད། ཡིན་ནའི་ད་ལྟ་འདི་ངས་ག་རེ་བསམ་གྱི་འདུག་ན་དཔེ་ལས་སླ་པོ་དཔེ་ཅིག་ཆགས་ཡོང་གི་འདུག་གང་ཡིན་ཟེར་ན། ཁེ་ལས་དང་བླངས་ཞབས་ཞུ་ཁོ་རང་ཚོ་གི་ལས་ཁུངས་ཁག་ལ་ཁ་ཐུག་འབྲེལ་བ་བྱས། འདི་ནས་སོ་སོ་གི་སྙན་ཞུ་འདི་འདྲ་ཡར་ཕུལ་ན་ཁོ་རང་ཚོ་གི་ལས་ཁུངས་འདི་ནས་ག་པ་ལ་བཏང་དགོས་མེད་ཅིག་ལམ་སང་ལམ་སང་ལན་སླེབས་ཡ་དང་འདི་འདྲའི་སྒང་ལ་དཔེ་ང་རང་གི་ད་ཚོར་བ་ལ་ཏོག་ཙམ་ལས་སླ་པོ་འདྲ་ཞིག་མཐོང་སོང་། གཞན་པ་ནམ་རྒྱུན་ཡིན་ན་ཏོག་ཙམ་ལྷན་ཁང་ཁག་ལ་དང་པོ་ཉིད་ལ་ག་རེ་ཟེར་དགོས་རེད། དེ་ལ་ས་མིག་ཡོད་མེད་བྱས། འདི་ནས་ཅིག་ལན་བྱས་ཡང་བཀའ་བློན་ལ་ཡར་བཅར་དགོས། དྲུང་ཆེ་ལ་ཡར་བཅར། ཨ་འདྲ་བྱས་ནས་དུས་ཚོད་མང་པོ་ཞིག་འགོར་གྱི་འདུག་བྱས་ཙང་ད་ལྟ་ཁོ་རང་ཚོ་གི་སྔོན་ནས་སྒྲིག་གཞི་ཅིག་ཡོད་ཡིན་དུས་སོ་སོ་གི་ལས་ཀ་བྱེད་ཡས་ཀྱི་འདོད་པ་ཡོད་པ་ཡིན་ནའི་གི་ལམ་ཁ་མ་བཟོ་ན་དཔེ་ལས་སླ་པོ་ཅིག་ཆགས་ཡོང་གི་འདུག་ཨ་ནི་གསུམ་པ་དེ་ང་རང་ཆ་བཞག་ན་ད་ང་BA MA དེ་ད་ལྟ་མ་ཌྲ་སི་ལ་ལོ་5་བྱས། དེ་ནས་M.Phil PhD་JNU ནང་ལ་བྱས། འདི་བྱེད་དུས་ག་ལ་ད་ང་རང་གི་ཚོར་བ་ནང་ལ་ད་ལོ་མང་པོ་ཅིག་རྒྱ་གར་སྤྱི་ཚོགས་ནང་བསྡད་དུས་སྔོན་མ་ནས་ད་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཡ་འདྲ་བོ་ཞིག་འདི་འདྲ་གོ་སྐབས་རག་ན་དགའ་བ་ལ་བསམ་ཡ་གི་འདི་འདྲའི་གི་ཚོར་བ་བྱུང་སོང་། སྤྱིར་བཏང་སྔོན་མ་ང་མཱ་སི་ཊར་སི་སྐབས་ལ་ཡོད་དུས་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ནང་ལའང་འདི་འདྲའི་ག་རེ་ཟེར་དགོས་རེད། ད་ལས་ཀ་བྱེད་ཡ་གི་གོ་སྐབས་རག་སོང་། ཡིན་ནའི་ད་ད་ལྟ་ཡང་འགོ་ནས་ཨེ་འདྲ་ཅིག་གོ་སྐབས་རག་ན་ཅིག་སེམས་ནང་ཚོར་བ་དང་སོ་སོ་ལ་ཡོན་ཏན་དང་དེ་འདྲའི་རག་ཡ་གི་གོ་སྐབས་དཔེ་ཡག་པོ་ཞིག་མཐོང་སོང་། ལགས་སོ། བསྟན་འཛིན་ཉི་མ་ལགས་ག་རེ་དགོངས་ཀྱི་ཡོད་ན། ལགས་འོང་། ད་ངས་གོང་དུ་ཞུས་ནང་བཞིན་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་གལ་ཆེན་པོ་ཡིན་དགོས་པའི་རྒྱུ་མཚན་དེ་དམིགས་ཡུལ་དང་འབྲེལ་བ་ཆགས་ཡོད་རེད། ཨ་ནི་གཅིག་ངས་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན། ད་ང་ཚོ་རྒྱ་གར་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་ནང་ཡོད་པའི་ད་བོད་པ་མང་པོ་ཅིག་ད་རྒྱ་གར་ནང་ཡོད་མཁན་ཁོ་རང་ཚོ་ལ་དང་བླངས་ཞབས་ཞུ་ཞུ་ཡས་ཀྱི་གོ་སྐབས་དེ་སྤྱིར་བཏང་གི་ཡོད་རེད་བསམ་གྱི་འདུག་ད་ག་རེ་ཡིན་ནའི་དཔེར་ན་ཆ་བཞག་ཡིན་ན་ང་ཚོ་འདྲ་བོ་ཆ་བཞག་ན་ལས་བྱེད་འདྲ་བོ་ཡིག་ཚད་བཏང་བའི་བརྒྱུད་ལམ་ནས་ནི་སོ་སོ་ལ་འཇོན་ཐང་དེ་ད་ཤེས་ཡོན་ཡོད་ན་ཨ་ནི་སུ་ཡིན་ནའི་ཚུད་ཡ་ཡོད་རེད། ཨ་ནི་ཞབས་ཕྱི་རང་བཞིན་གྱི་ཆགས་ཀྱི་ཡོད་རེད། ད་འདི་ནང་བཞིན་གྱི་སློབ་གྲྭ་ཁག་མང་པོ་ཡོད་རེད། དགེ་རྒན་བྱེད་ཡ་ཡོད་རེད། སྨན་ཁང་ཁག་ལ་ནར་སི་བྱེད་ཡ་ཡོད་རེད། ཡིན་ནའི་ད་ང་ཚོས་ཀྱི་ཡིན་ཡ་ད་སྤྱིར་བཏང་ཚང་མ་ལ་གཅིག་པ་བརྩི་དགོས་རེད། སྤྱི་ཡོངས་ནས་ད་ཁྱབ་ཁོངས་ག་པར་ཡིན་ནའི་ཨ་ནི་ས་ཆ་ག་པར་ཡིན་ནའི་བོད་པ་སུ་འདྲ་ཞིག་ཞབས་ཕྱི་ཞུ་འདོད་ཡོད་ནའི། ཡིན་ནའི་ད་ང་ཚོས་ཀྱི་ཡང་ཕྱི་རྒྱལ་ཁག་ལ་ཡང་འདི་བྱེད་དགོས་རྒྱུ་མཚན་འདི་ག་རེ་ཞུ་བ་ཡིན་ན། ཁོ་རང་ཚོ་ཡང་ཞབས་ཕྱི་ཞུ་འདོད་ཡོད་བྱས། ཡང་ཞུ་འདོད་ཡོད་ནའི་ཡང་གོ་སྐབས་མ་རག་རྒྱུ་དེ་འདྲ་ཡོད་ར། ཁོ་རང་ཚོ་ལ་ཡང་འདི་ཚུར་སླེབས་ནས་ཡང་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བསྐྲུན་ཡ་བྱས། དམིགས་བསལ་གྱིས་ངས་ག་རེ་བསམ་གྱི་འདུག་ལབ་ན། ད་བོད་པ་མི་རིགས་འདི་སྤྱིར་བཏང་ནས་ད་སྤྱི་ཡོངས་ལ་འཛམ་གླིང་སྤྱི་ཡོངས་ལ་ཁྱབ་དུས་བོད་ད་ཁྱབ་ནས་བསྡད་ཡོད་ར་ཚང་མ། ང་ཚོ་ད་སྐྱབས་བཅོལ་ཡིན་པའི་མཚོན་རྟགས་ཀྱི་ཐོག་ནས་ཁྱབ་དུས་ཙམ་པ་ལ་ཨ་ནི་ང་ཚོ་སྒྲིག་འཛུགས་གཅིག་ལ་ཡག་པོ་བྱས་ནས་བརྟན་པོ་བྱས་ནས་བསྡད་ཡ་ད་ཨ་ནི་འདིའི་གི་སྡིངས་ཆ་འདིའི་བརྒྱུད་ནས་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཅིག་སྟོན་དགོས་རེད་བསམ་གྱི་འདུག་ཁོ་རང་ཚོ་དེ་ལས་ཨ་ནི་ཚགས་ཚུད་པོ་བྱེད་ཡ་དང་འདི་འདྲའི་གི་ཐོག་ནས་ད། དཔེར་ན་ཆ་བཞག་ན་ད་རྒྱ་ནག་ཡིན་ནའི་ད་ང་ཚོ་འདི་དང་བླངས་ཞབས་ཞུ་བྱེད་འདུག་ལབ་དུས་ཨ་ནི་ཁོང་ཚོ་ཡིན་ནའི་ད་ཡང་གཅིག་འདུག་ལབ་ནས་ཡང་ཞེད་སྣང་སྐྱེ་ཡ་ད་གཅིག་ཡོད་ར། ད་ཁོང་ཚོ་ཡང་ཞེ་པོ་བྱེད་འདུག་བོད་པའི་རྩ་དོན་ཐོག་ལ་ཞེ་པོ་ཅིག་ཨ་ནི་ཧུར་བརྩོན་དང་སེམས་ཤུགས་ཀྱི་ཐོག་ནས་བྱེད་འདུག་ལབ་དུས་ངས་ཀྱི་འདི་ཚགས་ཚུད་ཡག་པོ་བྱེད་ཡོང་ཡ་དང་ཨ་ནི་རང་བཞིན་གྱི་ཨ་ནི་སོ་སོའི་ངོས་ནས་ཨ་ནི་ཕར་ཞབས་ཕྱི་ཞུས་ཨ་ནི་ཕན་ཐོགས་ཡག་པོ་བྱེད་ཡོང་གི་རེད་བསམ་གྱི་འདུག་འདི་འདྲའི་གི་ཐོག་ནས་ཨ་ནི་གལ་ཆེན་པོ་རེད་བསམ་གྱི་འདུག་གཅིག་ད་ལྟ་ཁོ་རང་གིས་གསུངས་པ་ནང་བཞིན་རེད། གཅིག་ཡང་ད་དཔེར་ན། ད་ད་ལྟ་འདི་གི་ནང་ལ་ད་ཕྱི་རྒྱལ་ནས་ཁག་ནས་ད་སློབ་ཕྲུག་དང་དེ་འདྲ་ཕེབས་བཞག་རྒྱུ་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཡང་ད་ལྟ་ང་རང་གི་འདི་ནས་ལྟ་ཡོང་དུས་ཡང་རྒྱ་གར་ནང་ནས་ད་ལྟ་སློབ་སྦྱོང་གནང་མཁན་དེ་འདྲའི་གི་ཁ་ཤས་ཤིག་འདུག་ད་དཔེར་ན་ང་རང་གི་བསམ་ན་ད་དཔེར་ན་ཆ་བཞག་ན་ད་རྒྱ་གར་ནང་ལ་ང་ཚོ་བོད་པའི་སློབ་ཕྲུག་མང་ཆེ་བ་ཅིག་ཡོད་རེད། ཨ་ནི་ད་མཐོ་སློབ་ཕེབས་དུས་ད་དཔེར་ན་ད་BA་དེ་ཕར་བཞག་ནས་ད་Masters level་དང་ཨ་ནི་ད་MPhil PhD level་ལ་ཡིན་གཅིག་མིན་གཅིག་ད་སོ་སོ་སློབ་སྦྱོང་བྱེད་བཞིན་པའི་སྐབས་ལ་ཨ་ནི་གུང་སེང་གི་འདིའི་སྐབས་ལ་དབྱར་ཁའི་གུང་སེང་སྐབས་ལ་ཟླ་བ་གཉིས་གསུམ་རིང་ག་ལ་ཕྱག་ལས་གནང་ཡ་དེ་དཔེ་གལ་ཆེན་པོ་བརྩི་གི་འདུག་ལབ་ནས་ཞུ་ཡ་ཡིན། ད་སྤྱིར་བཏང་རྒྱ་གར་ནང་ལ་དེ་འདྲའི་ཤུགས་ཆེན་པོ་ད་ཡོད་མ་རེད། ད་ཕྱི་རྒྱལ་ཁག་ཡིན་ན་དེ་ཚོ་ཁོ་རང་ཚོ་གི་ད་ཆ་རྐྱེན་ཅིག་ཡོད་ན་མེད་ན་འདྲ་བོ་ཞིག་ཆགས་ཡོང་གི་འདུག་ད་རྒྱ་གར་ནང་ལ་དེང་སང་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་ཧ་གོ་ཡོང་གི་རེད། ད་དཔེར་ན་ང་ཚོ་བོད་པའི་སློབ་ཕྲུག་མིན་པ་རྒྱ་གར་ཁོ་རང་ཚོ་ཡིན་པ་ཡིན་ནའི་ལྡི་ལི་ལ་ཁོ་རང་ལ་ད་ལྟ་ཉམས་ཞིབ་བྱེད་ས་གི་དེ་འདྲའི་རྒྱ་གར་གྱི་ཚོགས་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་སློབ་ཕྲུག་དེ་ཚོ་གུང་སེང་དེ་འདྲ་མ་བཏང་བ་བྱས་ཟླ་བ་གཅིག་གཉིས་ནས་སོ་སོ་གི་འཆར་གཞི་བཏིང་ནས་དེ་འདྲའི་སྒང་ལ་འཛུལ་ཞུགས་གནང་དགོས་རེད། བྱས་ཙང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་གཅིག་མིན་གཅིག་ད་འདི་དགོས་རེད། གང་ཡིན་ཟེར་ན་འདི་སོ་སོའི་ཉམས་མྱོང་ཅིག་བྱས་ཡང་རྗེས་མ་མ་འོངས་པ་སོ་སོ་སློབ་སྦྱོང་མཐོ་པོ་བྱེད་དགོས་ཡིན་ན་རེད། ཡང་ཕྱག་ལས་འདྲ་བོ་ག་རེ་འདྲ་བོ་ཞིག་གནང་དགོས་ཡོད་ན་ཡང་རྗེས་མ་སྔོན་མ་ང་ཨ་ནི་ད་སློབ་སྦྱོང་བྱེད་པའི་སྐབས་ལ་ཟླ་བ་གཉིས་གསུམ་དེ་འདྲའི་གི་ཉམས་མྱོང་ཡོད་ལབ་ནས་ཞུ་ཐུབ། འོ་འདྲ་བྱས་ནས་ལས་ཀ་དང་སློབ་སྦྱོང་དང་ག་རེ་ཡིན་ན་དཔེ་རག་ཡ་དང་དེ་འདྲ་ལ་ཁྱད་པར་ཤུགས་ཆེན་པོ་ཞིག་འགྲོ་གི་འདུག་བྱས་ཙང་འདི་ད་ལྟ་དེ་འདྲའི་གི་ཐོག་ནས་ད་ལྟ་ཁྱད་ལས་དང་བླངས་ཞབས་ཞུ་འདི་ལམ་ཁ་ཅིག་དང་དེ་འདྲའི་མཐུན་རྐྱེན་ཅིག་བསྐྲུན་གི་འདུག་བསམ་གི་འདུག་ལགས། ཨ་ནི་ང་གཅིག་འདི་ཞུ་འདོད་བྱུང་སོང་། གཅིག་ག་རེ་བསམ་གི་འདུག་ཞུ་བ་ཡིན་ན། ད་སོ་སོ་ལ་ནུས་པ་དང་འཇོན་ཐང་ཤེས་ཚད་ད་ཡོད་ར། ཚང་མ་ལ་ལོགས་ཀ་མི་འདྲ་བ་མང་པོ་ཡོད་རེད། ཡིན་ནའི་གཙོ་བོ་ག་རེ་བསམ་གི་འདུག་ལབ་ན་སོ་སོ་གི་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་དེ་ཡོད་ཡིན་ན། དང་པོ་ཉིད་ལ་བསམ་བློ་བཏང་ཡས་དེ་གལ་ཆེན་པོ་རེད་བསམ་གི་འདུག་བསམ་བློ་ནང་ལོགས་ལ་ད་འདི་གལ་ཆེན་པོ་རེད་བསམ་ཡས་བྱོས་ར། ད་ང་ཚོ་ད་འདོད་ཀྱི་ད་ལྟ་ང་ཚོ་གནས་སྟངས་འདྲ་བོ་ཆ་བཞག་ན་ཛ་དྲག་དཔེ་ཆགས་ཡོད་རེད་བོད་ཀྱི་གནས་སྟངས། ཨ་ནི་འདི་འདྲ་ཡིན་དུས་ཨ་ནི་སོ་སོ་གི་བསམ་བློ་ལ་ད་ཞབས་ཕྱི་ཞུ་བ་ཡིན་ན་སོ་སོ་ད་སུ་འདྲ་ཞིག་ནས་ད་མི་ཚེ་སོ་སོ་ཡག་པོ་སྐྱེལ་འདི་ད་ཡོད་ར་ཀུན་སློང་འདི། ཡིན་ནའི་ཕར་གཅིག་བྱེད་ཐུབ་ན་ཨ་ནི་རང་བཞིན་གྱིས་ད་སོ་སོ་ལ་ཁྱད་པར་བཟོ་གི་རེད་བསམ་གི་འདུག་ང་ཚོ་བོད་པའི་གནས་སྟངས་དང་འབྲེལ་བ་བྱས་ནས་ཨ་ནི་འདི་གི་གནད་འགག་མཐོང་གི་འདུག་ངས། ལགས་སོ། ད་འདི་སྐོར་ལ་ད་འདི་འགོ་ནས་ཡང་དུ་དྲི་བ་མང་པོ་སླེབས་ས་རེད། ད་ད་ལྟ་ཉེ་ཆར་ད་ལྟ་བསྟན་འཛིན་ཉི་མ་ལགས་ད་ད་ལྟ་འབྲེལ་མཐུད་པ་ཕྱག་ལས་གནང་འདི་སྐོར་ར། ད་བོད་མིའི་ཁྱད་ལས་དང་བླངས་ཞབས་ཞུ་འདི་ནང་འཛུལ་ཞུགས་གནང་ཡ་ཐོག་ལ་སྒྲིག་གཞི་ཐོག་ལ་ཅིག་གི་འགྱུར་བ་ཆེན་པོ་ཕྱིན་ཡོད། ད་ལྟ་འདི་འདྲས་ཅིག་གསལ་ར་འདུག་དཔེ་ད་ལྟ་བསྟན་འཛིན་ཉི་མ་ལགས་རང་གིས་ཡང་ད་འདི་སྐོར་ལ་ཡང་ད་Tibet.net་ལ་རྩོམ་ཅིག་འདུག་ཅེས་བྲིས་གནང་འདུག་ར། ད་ངས་དྲི་བ་ཞུ་ཡ་གང་ཡིན་ཟེར་ན་སྔོན་མ་སྒྲིག་གཞི་དེ་དང་ད་ལྟ་སྒྲིག་གཞི་བར་ལ་འགྱུར་བ་ག་རེ་ཕྱིན་ཡོད་རེད། འདི་ནང་ལོགས་སྒྲིག་གཞི་ནང་ལོགས་ད་ལྟ་ཅིག་ག་རེ་གསུངས་འདུག་ཟེར་ཡོད་རེད་ཟེར་ན་ད་ལྟའི་སྒྲིག་གཞི་འདི་ལས་སླ་རུ་ཕྱིན་ཡོད་རེད། ད་སྒྲིག་གཞི་འགྱུར་བ་ག་རེ་ཕྱིན་ཡོད་རེད། ད་དཔེར་ན་ཆ་བཞག་ན་འཛུལ་མཁན་ཡིན་པ་རེད་ཟེར་ན་ད་ཁོ་རང་ལ་འཛུལ་བའི་ལ་ཅིག་སྒྲིག་གཞི་འགྲོ་སྟངས་ག་འདྲ་རེད། དེ་ཅིག་མར་ངོ་སྤྲོད་གནང་རོགས་གནང་ཞུ། ལགས་རེད། ད་ཉེ་ཆར་ང་ཚོ་ད་ལྟ་སྒྲིག་གཞི་ནང་འགྱུར་བ་མང་པོ་དཔེ་ཕྱིན་ཡོད་རེད། ད་དབང་ཕྱུག་ལགས་གསུངས་པ་ད་ག་རང་རེད། ཨ་ནི་འགྱུར་བ་འགའ་ཤས་ཕྱིན་ཡོད་རེད། ད་གཙོ་བོ་དེ་ཞུ་བ་ཡིན་ན་ད་ལྟ་སྔོན་མ་ཡིན་ན་ང་ཚོ་དང་བླངས་ཞབས་ཕྱི་ཞུ་འདོད་ཡོད་མཁན་ཁོ་རང་ཚོའི་གི་ད་ས་ཆ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་རང་ཆགས་ཡོད་རེད། ད་དེང་སང་འདྲ་བོ་ཆ་བཞག་ན་ལྷན་ཁང་གཅིག་པོ་མིན་པ་བྱས། ང་ཚོའི་གི་ད་གནས་ཚད་བརྗོད་རང་འོན་ཏེ་ད་ཁྱབ་ཆེ་རུ་བཏང་ནས་ལྷན་ཁང་གི་ཁྱབ་ཁོངས་འོག་ལ་ཡོད་རྒྱུ་ཚང་མ་ཆགས་ཡོད་རེད། ད་དཔེར་ན་ཆ་བཞག་ན་ཤེས་རིག་ལས་ཁུངས་ལྟ་བུ་ཆ་བཞག་ན་ཁོ་རང་གི་ཕ་གིའི་ཤེས་རིག་ལས་ཁུངས་ཀྱི་འོག་ལ་ཡོད་པའི་གི་སློབ་གྲྭ་ཁག་ཚང་མ་ཆགས་ཡོད་རེད། རྒྱ་བོད་འབྲུག་གསུམ་ལ་རྒྱ་གར་བལ་ཡུལ་འབྲུག་དེ་ཚོ་གསུམ་ལ་ཡོད་རྒྱུ་གི་སློབ་གྲྭ་ཁག་ཚང་མ་ལ་ཡང་ནི་ཞབས་ཕྱི་ཞུ་འདོད་ཡོད་ན་ནི་ས་ཆ་སྟོང་པ་ཆགས་ཡོད་རེད་ལབ་ཞུ་ཡ་ཡིན། འདི་ནང་བཞིན་གྱི་ཆོས་རིག་འོག་ལ་ཡོད་པའི་ནི་ད་ལྟ་དགོན་པ་དང་ནི་ཨ་ནི་དགོན་པ་བྱས་ནི་གྲྭ་ཚང་ཁག་མང་པོ་ཡོད་ར། དེ་ཚོ་ལ་ཡང་བྱེད་འདོད་ཡོད་ན་ནི་འགྲིག་གི་རེད་བསམ་གྱི་འདུག་འདི་ནང་བཞིན་གྱི་ནི་ད་འཕྲོད་བསྟེན་ལས་ཁུངས་ལྟ་བུ་ཆ་བཞག་ན་ད་འདིའི་འོག་ལ་ནི་སྨན་ཁང་ཁག་ད་མང་པོ་ཡོད་རེད། ད་སྔོན་མ་ནས་འདི་བྱེད་ཀྱི་ཡོད་རེད། ཡིན་ནའི་འདི་མཉམ་དུ་ལ་ནི་སྨན་རྩིས་ཁང་བྱས་བདེ་ལེགས་སྨན་ཁང་དེ་ལས་ནི་གལ་སྲིད་ད་ཞབས་ཕྱི་ཞུ་འདོད་ཡོད་ན་ནི་ཕ་གིའི་ས་ཆ་ཡོད་རེད། གལ་སྲིད་སོ་སོའི་གི་ད་ནུས་པ་དང་དཔག་པའི་ནི་འགྲིག་གི་ཡོད་ཡིན་ན། ད་དེ་འདྲའི་གི་ཐོག་ནས་ནི་ང་ཚོའི་གི་ཁྱབ་ཁོངས་དེ་འདི་གཅིག་པོ་མིན་པ་བྱས་ནི་ལྷན་ཁང་ཁག་གི་ཁྱབ་ཁོངས་འོག་ཚང་མ་ལ་ཡང་ནི་སོ་སོའི་གི་ནི་གོ་སྐབས་དེ་བསྐྲུན་ནས་ནི་ཕར་ཚུར་ལ་ནི་ཞབས་ཕྱི་ཞུ་ཡས་ཀྱི་འདོད་པའི་ས་ཆ་དེ་ཡོད་རེད་ལབ་ནས་ཞུ་ཡས་ཡིན། ཨ་ནི་འདི་བྱས་ནི་འདི་ནས་ཡང་འགྱུར་བ་གཅིག་ག་རེ་ཐེབས་ཡོད་རེད་ཞུ་བ་ཡིན་ན། ད་ཁོ་རང་ཚོས་སྙན་ཞུ་རྒྱག་པའི་སྐབས་ལ་སྙན་ཞུ་ཕུལ་བའི་སྐབས་ལ་སྔོན་མ་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་ཁོ་ཚོའི་གི་ད་ལྟ་ཡིག་ཆ་ཡར་ཕུལ་གི་ར། དེ་དུས་ཨ་ནི་ང་ཚོ་ད་ཨིན་སྐད་ནང་ཞུས་ན་reference letter་ལབ་ཡོད་ར། དེ་ཡིན་གཅིག་མིན་གཅིག་ཨ་ནི་མཐོ་སློབ་ཀྱི་དགེ་རྒན་དང་ཡང་ཚོགས་པ་ཁག་གི་འགན་འཛིན་ནས་དགོས་ཡ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཡིན་ན་འདི་མེད་པ་བྱས་ཨ་ནི་སོ་སོའི་གི་ད་ད་ལྟ་འདི་reference letter་འདི་ནི་ད་བོད་རིགས་སྤྱི་མཐུན་ཚོགས་པ་ག་འདྲ་ཅིག་ཡིན་ན་འདི་ནས་ཡང་ཕུལ་ན་འགྲིག་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་འདིའི་མཉམ་དུ་ལ་གསུམ་པ་དེ་ལ་དུས་ཚོད་དེ་འགྱུར་བ་གཅིག་གལ་ཆེན་པོ་ཞིག་ཐེབས་ཡོད་རེད་བསམ་གྱི་འདུག་སྔོན་མ་ཡིན་ན་ཉུང་མཐའ་ལ་ཟླ་བ་3་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ཟླ་བ་3་ནས་ཟླ་བ་6། ཟླ་བ་6་ནས་ཟླ་བ་9། དེ་ནས་ཡང་མང་ན་ཕར་འགྱངས་བྱས་ན་ཡང་ལོ་གཅིག་བྱས་ཡོད་རེད། ད་གནས་སྟངས་དང་དགོས་མཁོ་ལ་རག་ལས་ཡོད་རེད། ད་ད་ལྟའི་ཆ་ལ་ཟླ་བ་1་ཉུང་མཐའ་བཟོས་ཡོད་རེད། ད་ཁོ་རང་ཚོ་ཡང་འགའ་ཤས་ཞབས་ཕྱི་ཞུ་འདོད་སེམས་ཤུགས་དཔེ་ཡོད་པ་བྱས། ཡིན་ནའི་ཡང་དུས་ཚོད་ཀྱི་རྐྱེན་གྱིས་ཡང་མ་ཡོང་བྱས་ནས་ཡང་ཟླ་བ་1་དེ་བཞག་དགོས་ཡ་གཅིག་ཆགས་ཡོད་རེད། ད་འདི་འདྲའི་གི་འགྱུར་བ་ཐེབས་ཡོད་རེད། ད་ཡང་བསྐྱར་ཅིག་ཞུ་ཡ་ཅིག་ལ་ཨ་ནི་ཁོང་ཚོ་ད་ཕྱི་རྒྱལ་ནས་ཁ་སླེབས་ཀྱི་ཡོད་ཅིག་ཡོད་ར། ད་དཔེར་ན་ཆ་བཞག་ན་ཁོང་ཚོ་ནང་ཆོས་འཛིན་གྲྭ་ལ་འགྲོ་འདོད་དང་ཨ་ནི་བོད་ཡིག་སྦྱང་འདོད་ཡིན་ན་ཨ་ནི་ཞོགས་ཀས་ཆུ་ཚོད་1་མང་ན་2་རིང་ལ་ཡང་ཁོང་ཚོ་འགྲོ་ནས་མ་འགྲིག་ཡ་དེ་འདྲ་ག་ཡོད་མ་རེད། ལའང་ལའང་བཞིན་པའི་སྐབས་ལ་འདིའི་རྒྱུ་མཚན་ག་རེ་ག་རེ་རེད་བསམ་གྱི་འདུག་ལབ་ན། ཁོ་རང་ཚོ་གི་ཆུ་ཚོད་1་2་ཕ་གི་ཕ་ནི་ཕ་ད་ཡི་གེ་སྦྱང་ག་འགྲོ་བ་ཡིན་ནའི་ད་ལས་ཀ་ཕྱག་ལས་གནང་བ་འདི་ཡང་སྤུས་ཚད་དག་པོ་བྱེད་འདི་བྱེད་ན་ཨ་ནི་ངས་གནད་འགག་འདི་མཐོང་གི་འདུག་བསམ་གྱི་འདུག་ཨ་ནི་འདི་འདྲའི་གི་ཐོག་ནས་འགྱུར་བ་མང་པོ་ཞིག་བཏང་ཡོད་རེད། ཁོ་རང་ཚོ་རང་ལ་ད་གོ་སྐབས་ལས་སླ་བསྐྲུན་ཡ་ཆེད་དུ་ཨ་ནི་འགྱུར་བ་བཏང་དགོས་ཡ་ཆེད་འདི་རེད་ལན་ཞུ་ཡ་ཡིན། ལའོ། ལའོ། བསྟན་འཛིན་ཉི་མ་ལགས། ད་བསྟན་འཛིན་ཉི་མ་ལགས་ད་ད་ལྟ་འདི་ད་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་འདིའི་ནང་ལོགས་ལ་ཡ་ད་དང་ཞབས་པ་ད་ཅིག་འཛུལ་ཞུགས་གནང་ཡ་དོན་དག་ལ་ཡ་ཅིག་ཁྱབ་སྤེལ་གྱི་ད་ཅིག་ལས་འགུལ་འགྲོ་ཞུ་ར། ད་འདི་འབད་བརྩོན་འདི་ག་འདྲ་འདྲ་ཞིག་གནང་ཡོད། ལའོ། ད་སྤྱི་བཏང་ངེད་ཀྱི་ད་ལྟ་ང་ཚོའི་གི་དྲ་རྒྱ་ཡོད་ར། TVETCOR.org འདི་ནང་ཚང་མ་གསལ་པོ་ཡོད་རེད་ལབ་ཞུ་ཡ་ཡིན། ད་ཡིན་ནའི་ད་ད་རིང་གོ་སྐབས་འདི་བརྒྱུད་ནས་ད་མདོར་བསྡུས་ཞུ་བ་ཡིན་ན། འདི་བརྒྱུད་ལམ་གཉིས་ཡོད་རེད། དྲ་རྒྱ་ཁོ་རང་ནང་ལོགས་ལ་ནི་ང་ཚོའི་ད་ལྷན་ཁག་ཁག་གི་དགོས་མཁོ་ལ་གཞི་བཞག་ནས་ནི་ས་མིག་མང་པོ་ཅིག་ཁྱབ་བསྒྲགས་བཏང་ཡོད་རེད། ནི་ས་མིག་འདིའི་བར་ལ་ད་ཁོ་རང་ཚོ་སྙན་ཞུ་ཕུལ་ཡས་ཀྱི་བརྒྱུད་ལམ་ཚང་མ་འགྲེལ་བཤད་བརྒྱབ་ཡོད་རེད་ཕ་གིར། འདི་གཅིག་བྱས། གཉིས་པ་འདི་ལ་ནི་ང་ཚོའི་གི་གློག་འཕྲིན་བརྒྱུད་ནས་ཡང་འབྲེལ་བ་བྱས་ཡོད་རེད། འདི་TVETCOR@tibet.net འདི་ནས་ཕར་ཚུར་འབྲེལ་བ་བྱས་ནི་ད་ཁོ་ཚོའི་གི་ལྷན་ཁག་ཁག་ག་པར་ཡིན་ནའི་འདིའི་དགོས་མཁོ་བྱས་ནི་ཁྱབ་ཁོངས་ག་པར་ཡིན་ནའི་ཁོ་རང་ཚོ་ལ་འབྲེལ་བ་བྱས་ནས་ནི་ས་མིག་གསར་པ་བཏོན་ཡས་དང་དེ་འདྲ་བྱས། ཁོ་རང་ཚོའི་གི་ད་ལོ་རྒྱུས་སྙིང་བསྡུས་ད་རེ་ཟུ་མེ་ལབ་ཀྱི་ར་ཨིན་ཇི་ནང་། འདི་དེ་ང་ཚོ་ལ་སྤྲད། ང་ཚོའི་གི་ད་ཁོ་རང་ཚོ་ཆ་རྐྱེན་དང་ཚང་མ་ཚང་གི་ཡོད་ན་ཕར་འབྲེལ་བ་བྱེད། ཨ་ནི་འདི་འདྲའི་གི་བརྒྱུད་ནས་གློག་འཕྲིན་བརྒྱུད་ནས་འབྲེལ་བ་ཅིག་བྱེད་དགོས་ལབ་ནས་ཞུ་ཡ་ཡིན། ལགས་སོ། ད་འདི་ནས་ང་བློ་བཟང་དབྱངས་མཚོ་ལགས། ད་བློ་བཟང་དབྱངས་མཚོ་ལགས་ད་ལྟའི་ཆ་ལ་ད་ཁོར་ཡུག་ཚན་པ་ནང་ལོགས་ལ་ཡ་འདུག་སེ་ད་ལྟ་ཉམས་ཞིབ་གནང་བསྡད་ཀྱི་འདུག་ད་ད་ལྟ་ད་ང་ཚོ་གི་ག་ད་གོ་ཡ་བྱས་པ་རེད་ན་ད་སྤྱི་ཟླ་8པའི་གི་ཟླ་གཞུག་ལ་ད་ལྟ་བློ་བཟང་དབྱངས་མཚོ་ལགས་ཁྱེད་རང་གིས་ད་ལྟ་ཉམས་ཞིབ་གནང་བཞིན་པ་གི་སྙན་ཐོ་ཞིག་ཡ་འདུག་སེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་ཕུལ་ཡ་རེད་ཤག་ད་ད་ལྟ་བློ་བཟང་དབྱངས་མཚོ་ལགས་ཀྱིས་ད་ལྟ་ཉམས་ཞིབ་གནང་བསྡད་གནང་ཞུ་ཡ་དེ་རྒྱ་གཞུང་གིས་ད་ཆུ་མཛོད་གསར་རྒྱག་གི་ལས་གཞི་ད་ཨིན་སྐད་ཐོག་ཞུ་བ་ན་Construction of Dam in Tibet ད་འདི་གི་ཨིམ་པེག་ལབ་ར། ད་ཨིན་སྐད་ཐོག་ཞུ་བ་འདི་གི་ད་ཤུགས་རྐྱེན་ག་རེ་ཐེབས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ཅིག་ཉམས་ཞིབ་འདུག་སེ་གནང་བསྡད་ཀྱི་འདུག་ད་འདུག་སེ་ཟླ་བ་2་ཀྱི་འདུག་སེ་ཕྱིན་ཚར་ཤག་ད་ད་ལྟ་ཟླ་བ་འདི་གི་ཟླ་གཞུག་ལ་ཡ་འདུག་སེ་ད་ཚར་འདུག་ད་ངས་དྲི་བ་ཞུ་ཡ་གང་ཡིན་ཟེར་ན་ད་འདིའི་བརྗོད་གཞི་འདི་གཙོ་བོ་ག་རེ་འབྲེལ་བ་ཆགས་ཀྱི་ཡོད་རེད། འདི་བྱེད་པའི་རིང་འདིའི་བརྒྱུད་རིམ་འདི་ནང་ལ་ད་ཁྱེད་རང་ཅིག་ད་འབུམ་རམས་པ་ད་ལྟ་འདུག་སེ་གནང་བཞིན་པ་ཡིན་དུས་ད་ཐད་ཀར་ཉམས་ཞིབ་དང་འབྲེལ་བ་ཡིན་དུས་ད་སོ་སོ་གི་སློབ་སྦྱོང་བྱས་པ་དང་ད་ལྟ་ཅིག་ཕྱག་ལས་གནང་དུས་འདིའི་བར་ལ་འབྲེལ་བ་འདྲ་བོ་ཅིག་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ད་ལྟ་ང་སློབ་སྦྱོང་བྱེད་བྱས་དེ་ད་ཉམས་ཞིབ་བྱས་དེ་ད་ཆེ་ཤོས་ག་རེ་ཟེར་བ་རེད། འདི་ག་ལ་ཆགས་པ་རེད། ད་རྒྱ་ནག་གི་ཁོར་ཡུག་དང་འབྲེལ་བ་ཡོད་པའི་སྲིད་བྱུས་ག་རེ་ཡོད་མེད། འདིའི་སྲིད་བྱུས་དེ་ང་ཚོ་བོད་ནང་ལ་ཨ་ནི་དེ་འབྲེལ་བ་ག་འདྲས་ཆགས་ཀྱི་ཡོད་མེད། བོད་ནང་ལ་གནོན་ཤུགས་ག་འདྲས་ཐེབས་ཀྱི་ཡོད་མེད་འདི་སྒང་ལ་རེད། ཨ་ནི་བྱས་ཙང་ད་ང་རང་གི་ད་ལྟ་བོད་ནང་ལ་ད་ལྟ་ཆུ་རགས་དང་འདིའི་སྐོར་ལ་ག་རེ་ཟེར་དགོས་རེད། ད་འདི་ག་རེ་བྱས་ནས་བདམས་ཡོད་ལབ་ཞུ་བ་ཡིན་ན། ཨ་ནི་ད་ད་ལྟ་ག་རེ་ཟེར་དགོས་རེད། ད་སྲིད་བྱུས་དང་དེ་འདྲའི་སྒང་ལ་ཆགས་དུས་ག་ལ་རྒྱ་ནག་གིས་ད་ལྟ་ལོ་ལྔ་ལྔ་ནང་ལ་ད་ལྟ་ཨིན་སྐད་ཐོག་ནས་ཞུ་བ་ཡིན་ན་12 5-year plan ད་ལྟ་2011ནས་2015གི་ཁོ་རང་ཚོ་གི་བྱེད་དུས་ག་ལ་ད་ལྟ་ཆུ་གི་ཐོག་ནས་གློག་ག་རེ་ཟེར་དགོས་རེད། ད་ཤུགས་ནུས་ཤུགས་ད་དཔེར་ན་ཨིན་སྐད་ཐོག་ནས་ཞུ་ན་ཧའི་ཌྲོ་པ་ཝར་དེ་འདྲའི་སྒང་ལ་ཁོང་ཚོ་ཤུགས་ཆེན་པོ་ཅིག་ཡ་བཟོ་གི་ཡིན་འདྲ་བྱེད་ཀྱི་རེད། ད་དེ་ཆ་བཞག་དུས་ང་ཚོ་བོད་འདྲ་བོ་ཆ་བཞག་ན་བོད་ནང་ལ་ཆུ་དཔེ་མང་པོ་ཡོད་རེད། བྱས་ཙང་དེ་ཐད་ཀར་ད་བོད་ནང་ལ་འབྲེལ་བ་ཆགས་ཡོང་གི་རེད། བྱས་ཙང་དེ་གི་སྲིད་བྱུས་དང་དེ་འདྲ་ཆགས་ཡོང་དུས་ག་ལ་ད་ང་རང་དེ་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡིན་དུས་ད་ལྟ་ངེད་ཀྱི་ད་ལྟ་དེ་བརྗོད་གཞི་འདིའི་སྒང་ལ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་ཨ་ནི་དེ་འདྲའི་འབྲེལ་བ་བྱུང་སོང་ནས་འགན་འཛིན་གྱིས་གསུང་ཡ་ལ་ཨ་ནི་སོ་སོའི་སློབ་སྦྱོང་དང་འབྲེལ་བ་ཡོད་པའི་གི་ཨ་ནི་བོད་དང་འབྲེལ་བ་ཡོད་པའི་དེ་འདྲའི་ག་འདྲ་ཅིག་སྒང་ལ་ཨ་ནི་ཉམས་ཞིབ་གནང་བ་ཡིན་ན་འགྲིག་གི་ཡོད་རེད་འདྲ་བྱས་ནས་གསུང་གི་འདུག་ཨ་ནི་ངས་སྲིད་འཛིན་ག་རེ་ཟེར་འགན་འཛིན་ལ་དེ་འདྲ་ང་དེ་འདྲའི་སྒང་ལ་ཁོང་བསམ་འཕེལ་ལགས་ལ་ཨ་ནི་ང་དེ་འདྲའི་སྒང་ལ་བྱས་ཀྱི་ད་ལྟ་འདོད་པ་ཡོད། གང་ཡིན་ཟེར་ན་གཅིག་ད་ལྟ་འདི་གལ་ཆེན་པོ་ཆགས་འདི་ཆགས། གཉིས་ནས་ད་ང་རང་གི་སློབ་ཚན་ཁར་ཉམས་ཞིབ་བྱས་ཏེ་འདིའི་འབྲེལ་བ་ཅིག་ཆགས་ཡོད་དུས་ང་འདི་ག་ལ་ཡར་ཞུས་ཡོད་དུས་ཁོང་ལགས་ཀྱིས་འགྲིག་རེད་བསམ་གསུང་གི་འདུག་ལགས་སོ། དེ་ནས་བློ་བཟང་དབྱངས་མཚོ་ལགས། ད་བློ་བཟང་དབྱངས་མཚོ་ལགས་ད་ཁྱེད་རང་ད་ལྟ་འདུག་སེ་ད་ཉམས་ཞིབ་ཀྱི་ཕྱག་ལས་གནང་ནས་ད་འདུག་སེ་ཟླ་བ་2ལྷག་ཙམ་འདུག་སེ་འགྲོ་གི་འདུག་ད་ཟླ་བ་2འདིའི་ནང་ལོགས་ལ་ཡ་ཅིག་ད་ཁྱེད་རང་ཕྱག་ལས་གནང་བའི་བརྒྱུད་རིམ་འདིའི་ནང་ལོགས་ལ་སོ་སོ་གི་ཉམས་མྱོང་འདི་ག་འདྲ་འདྲ་བྱུང་སོང་། ད་ངས་འདི་ཞུ་ཡའི་རྒྱུ་མཚན་གང་ཡིན་ཞུ་བ་རེད་ཞེ་ན། ད་ཁྱེད་རང་འདྲ་ཆ་མཚོན་པ་རེད་ཞེ་ན་ཅིག་ད་སློབ་སྦྱོང་འདུག་སེ་མང་པོ་འདུག་སེ་གནང་འདུག་ད་ལྟ་ཅིག་འབུམ་རམས་པ་འདུག་སེ་གནང་བཞིན་པ་རེད་འདུག་ད་འདིའི་དུས་ཡུན་འདི་མང་ཆེ་ཅིག་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡ་འདུག་སེ་བསྡད་ཡོང་དུས། ད་ད་ལྟ་ཧོབ་ཀ་ལ་ཡ་ཅིག་བོད་པའི་སྤྱི་ཚོགས་ནང་སླེབས་བྱས། ད་བོད་མིའི་སྒྲིག་འཛུགས་ནང་སླེབས་བྱས་ཅིག་ཟླ་བ་2ཞིག་འདུག་སེ་ཕྱག་ལས་གནང་བྱུང་དུས། འདིའི་རིང་ག་ལ་སོ་སོ་གི་ཉམས་མྱོང་འདི་ག་འདྲ་འདྲ་བྱུང་སོང་། སྤྱིར་བཏང་ག་ལབ་དགོས་རེད། ད་ང་རང་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བ་ད་དེའི་ནང་ནས་ཁོར་ཡུག་དང་ད་ལྟ་དང་བླངས་ཀྱི་གོ་སྐབས་དེ་ལ་རག་པ་ང་རང་དཔེ་ག་ ག་རེ་ཟེར་ད་དགའ་བོ་དང་དེ་འདྲ་བྱུང་སོང་། ད་ང་རང་གི་ད་ཉམས་མྱོང་ཆེ་ཤོས་དེ་ག་རེ་བྱུང་ཟེར་བ་ན་སྤྱིར་བཏང་ད་ང་ད་ལྟ་སློབ་སྦྱོང་བྱེད་པའི་སྐབས་ལ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་གི་དེ་འདྲའི་ཁོར་ཡུག་དང་འབྲེལ་བ་ཡོད་པའི་དེབ་དེ་འདྲ་མང་པོ་ཞིག་ཁོ་རང་ཚོ་བཏོན་གནང་གི་ཡོད་རེད། དེའི་སྒང་ལ་ཀློག་ཡ་དང་འདྲ་མང་པོ་བྱུང་སོང་། བྱས་ཙང་ང་རང་གི་ད་སེམས་ནང་ལ་ད་ཁོར་ཡུག་དང་དེ་ལ་དང་བླངས་འགྲོ་བ་དང་ལས་ཀ་ཏིས་ཅིག་བྱེད་ཡ་རག་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད་དེ་འདྲའི་བསམ་སོང་། བྱས་ཙང་ད་ཁོར་ཡུག་གི་ནང་ལ་ད་ང་རང་ད་ལྟ་ལས་ཀ་བྱེད་པའི་སྐབས་ལ་ཁོར་ཡུག་ལ་ད་ང་ཚོ་ད་སྤྱིར་བཏང་ད་ང་ཚོ་དེབ་དེ་འདྲ་ཉམས་ཞིབ་བྱེད་པའི་སྐབས་ལ་དེབ་དེ་འདྲ་ད་དམིགས་བསལ་བོད་དང་འབྲེལ་བ་ཡོད་རྒྱུ་དེ་ཡང་ཁོར་ཡུག་དང་འབྲེལ་བ་ཡོད་རྒྱུ་དེབ་དེ་འདྲ་རག་ཡ་དཔེ་ཁག་པོ་ཡོད་རེད། ད་ལྟ་ང་ཚོ་ང་རང་གི་མཐོ་སློབ་དེ་འདྲའི་སྒང་ལ་ཁོང་ཚོ་དཔེ་ཉུང་ཉུང་ཡོད་རེད། བྱས་ཙང་ད་ཁོར་ཡུག་གི་ནང་ལ་ད་དེ་འདྲའི་གི་ཆ་རྐྱེན་དཔེ་ཡག་པོ་འདུག་སྔོན་མ་ནས་ཁོ་རང་ཚོ་ཉམས་ཞིབ་གནང་བཞག་རྒྱུ་དང་ཡང་ཚོགས་པ་ཁག་གི་དེ་འདྲའི་དང་ད་ལྟ་མཁས་དབང་དེ་འདྲའི་གི་དེབ་དེ་འདྲའི་ཞལ་འདེབས་གནང་བཞག་རྒྱུ་དེ་འདྲའི་མང་པོ་ཅིག་འདུག་བྱས་ཙང་དེ་འདྲའི་ཡང་ང་རང་ཉམས་ཞིབ་དང་དེ་འདྲ་ལ་དཔེ་ག་རེ་ཟེར་དགོས་རེད། ཕན་ཐོགས་ཡག་པོ་བྱུང་སོང་། གཉིས་ནས་ད་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ལ་ད་ལྟ་ང་ཚོ་ལས་བྱེད་མང་པོ་ཅིག་ཡོད་རེད། དེའི་ནང་ལ་མཁས་དབང་མང་པོ་ཅིག་ཡོད་རེད། ད་མཁས་དབང་དེ་འདྲ་མང་པོ་ཅིག་མཚམས་མཚམས་ཡང་ང་ཚོ་བོད་པ་དང་འབྲེལ་བ་ཡོད་རྒྱུ་ཉམས་ཞིབ་བྱེད་མཁན་དེ་ཚོ་གི་ཡང་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་ཀྱི་ནང་ལ་ཡང་དེའི་ནང་ལ་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་གི་ད་མཁས་དབང་སློབ་ཚན་ད་སོ་སོ་གི་དེའི་སྒང་ལ་ཞེ་དྲག་མ་ཤེས་པའི་དེ་འདྲའི་སྐྱོན་འདྲ་བོ་ཞིག་ཆགས་ཡོང་གི་འདུག་བྱས་ཙང་ད་ང་རང་འདྲ་བོ་བྱས་ན་འདི་ག་ལ་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་དང་ཕར་ཚུར་འབྲེལ་བ་ཆེ་ཤོས་འདུག་ཁོ་རང་ཚོ་ད་དཔེ་ག་རེ་ཟེར་བོད་པའི་གནད་དོན་ལ་ད་ཕྱོགས་དེ་འདྲ་མང་པོ་སྒང་ལ་མཁས་དབང་དེ་འདྲ་འདུག་ཨ་ནི་ཁོ་རང་ཚོ་ལ་སོ་སོ་རང་གི་ད་སློབ་ཚན་དང་འབྲེལ་བ་ཡོད་ཀྱི་ཕར་ཚུར་གྲོས་བསྡུར་གནང་ཡ་དང་ཁོ་རང་ཚོ་ང་ལ་ལམ་སྟོན་གནང་ཡ་དེ་འདྲའི་གི་ཐོག་ནས་དཔེ་ག་རེ་ཟེར་དགོས་རེད། ད་གོ་སྐབས་ཡག་པོ་ཅིག་འདུག་དེ་བསམ་གྱི་འདུག་གཉིས་ནི་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ལ་ཡིན་པ་ཡིན་ན་ད་ཉམས་ཞིབ་བྱེད་མཁན་ཅིག་ཆགས་ཡོང་དུས་སྒང་ལ་ཁོ་རང་ཚོ་གི་ཡང་ང་སྤྱིར་བཏང་ག་རེ་ཟེར་དགོས་རེད། ད་སློབ་སྦྱོང་དང་དེ་འདྲ་བྱེད་པའི་སྐབས་ལ་དེབ་གཅིག་པོ་ལྟ་བསྡད་པ་ཡིན་ན་ཉོབ་མཁན་འདྲ་བོ་ཅིག་བྱེད་ཀྱི་འདུག་ཡང་འདི་སྒང་ལ་སོ་སོ་སློབ་སྦྱོང་བྱེད་རྒྱུ་འདི་ཕར་ཚུར་འབྲེལ་གྲོས་བསྡུར་བྱེད་ཡ་དང་འདི་ཡང་མི་སྒང་ལ་བཤད་ཡ་གི་དེ་འདྲའི་གོ་སྐབས་འདྲ་བོ་བྱུང་ན། དེ་སློབ་སྦྱོང་བྱེད་ཡ་དང་ཤེས་ཡ་དང་དེ་འདྲ་ལ་ཡག་ག་འདྲ་བོ་ཅིག་འདུག་དེ་འདྲ་བསམ་གྱི་འདུག་ཡིན་བྱས་ཙང་སྲིད་བྱུས་ཉམས་ཞིབ་ཁང་ལ་ཁོ་རང་ཚོ་གི་གཟའ་ལྷག་པ་རྟག་པར་ལ་ཨ་ནི་ལས་བྱེད་རང་གི་ལའོ་གསུང་བཤད་གནང་ཡ་དེ་འདྲའི་གོ་སྐབས་ཡོད་རེད། དེ་ཁོ་རང་ཚོ་གི་གསུང་བཤད་གནང་དེ་ཡང་བོད་པའི་དང་འབྲེལ་བ་བྱས་ཨ་ནི་འདི་ལ་སོ་སོ་དྲི་བ་དྲིས་ལན་བྱེད་ཡ་དང་ཡང་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་ཞུ་བའི་སྐབས་ལ་ཡང་གཟའ་སྤེན་པ་བཞི་པ་རྟག་པར་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ལས་བྱེད་དེ་འདྲ་ལ་ཡང་བཀའ་སློབ་གནང་ཡ་འདྲ་བྱེད་ཀྱི་འདུག་དེ་ཚོ་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན། སྤྱིར་ན་ང་ཚོ་ལྡི་ལི་དང་ད་ས་ཆ་ག་བ་ཡིན་ན་གཅིག་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ལ་དེ་ཚོ་ད་ཉན་དང་དེ་འདྲའི་གོ་སྐབས་དེ་དཔེ་དཀའ་ལས་ཁག་པོ་དང་གཅིག་བོད་པའི་ག་ལབ་དགོས་རེད། ད་སྒྲིག་འཛུགས་ཀྱི་ཨ་ནི་བོད་པའི་གནད་དོན་ལ་བསམ་བློ་ག་འདྲ་འདྲ་བོ་ཅིག་འདུག་ཡང་སྲིད་བྱུས་ཉམས་ཞིབ་ཁང་ལས་བྱེད་ཀྱི་ཨ་ནི་བོད་པའི་གནད་དོན་ལ་ཨ་ནི་ད་ག་ལབ་བོད་པའི་གནད་དོན་གལ་ཆེན་པོ་མང་པོ་ཡོད་རེད། ཡིན་ན་ཁོ་རང་ཚོ་གལ་ཆེན་པོ་ག་རེ་ལ་ཉམས་ཞིབ་གནང་གི་འདུག་དེ་དཔེ་གལ་ཆེན་པོ་ཞིག་མཐོང་སོང་། ད་སྤྱིར་བཏང་ང་ད་ལྟ་ལྡི་ལི་ལ་ག་རེ་ཟེར་དགོས་རེད། སློབ་སྦྱོང་དེ་བྱེད་ཀྱི་ཡོད་རེད། ཞོར་ལ་ད་ལྟ་ལྡི་ལིའི་ནང་ལ་ད་ལྟ་རྒྱ་ནག་དང་འབྲེལ་བ་ཡོད་རྒྱུ་གི་ལས་ཁུངས་ཅིག་ཡོད་རེད། འདི་ལ་ང་ལས་ཀ་བྱེད་ཀྱི་ཡོད། བྱས་ཙང་ད་རྒྱ་གར་སྤྱི་ཚོགས་ནང་གི་ད་ལས་ཀ་བྱེད་སྟངས་དང་འདི་འདྲ་ང་ཏིས་ཅིག་མཐོང་ཡོང་དུས་སྒང་ལ་ཡང་བོད་པའི་སྤྱི་ཚོགས་ནང་ལ་ཡང་ལས་ཀ་བྱེད་སྟངས་ག་འདྲ་འདྲ་བོ་ཞིག་འདུག་ཡང་སོ་སོ་འདི་ནས་ག་རེ་སྦྱང་དགོས་ཡ་འདུག་དེ་འདྲའི་བྱས་ནས་ང་དཔེ་ད་ལྟ་ང་རང་གི་བསམ་ཚུལ་ལ་ད་ལྟ་ཟླ་བ་གཉིས་འདིའི་རིང་ལ་ད་སོ་སོ་ལ་ཤེས་ཡ་དང་དེ་འདྲའི་ག་རེ་ཟེར་ཉམས་མྱོང་དཔེ་ག་རེ་ལབ་དགོས་རེད། ད་ཡག་པོ་ཅིག་བསགས་སོང་བསམ་གྱི་འདུག་ལགས་སོ། བསྟན་འཛིན་ཉི་མ་ལགས། ད་ད་ལྟའི་ཆ་ལ་ད་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་གནང་མཁན་ཅིག་གྲངས་ཀ་འདྲ་བོ་ཞུ་བ་རེད་ན་ག་ཚོད་བྱུང་ཡོད་རེད། ཨ་ནི་ཅིག་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་ནང་ལོགས་ལ་ཡ་ཅིག་ད་འཛུལ་ཞུགས་བྱེད་ཀྱི་ཡིན་ལབ་མཁན་ཅིག་ཡོད་རེད་བ། ད་སྙན་ཞུ་ཕུལ་མཁན་ཚང་མ་ཚུད་ཀྱི་ཡོད་རེད། ད་ཅིག་ཚུད་སྟངས་འདྲ་བོ་ཅིག་ཡོད་རེད་བ། ད་ཅིག་སུ་སླེབས་པ་འདྲ་ཞིག་ནས་ཅིག་ཚང་མ་ལ་ཡ་འཛུལ་བྱེད་དང་བླངས་ཀྱི་ད་ཅིག་གོ་སྐབས་སྤྲད་ཀྱི་ཡོད་རེད། འདི་སྤྲད་སྟངས་འདི་ག་འདྲ་རེད། ལགས། དབང་ཆེན་ལགས། ད་ད་ལྟའི་ཆ་ལ་ད་ལྟ་ང་ཚོ་དང་བླངས་ཞབས་ཞུ་བྱེད་བཞིན་པ་འདི་དབུས་ནང་ལོགས་ལ་ཨ་ནི་དང་བླངས་ཞབས་ཞུ་བ་ལྔ་ཡོད་རེད། ཨ་ནི་ས་གནས་ལ་གཉིས་བྱས། ཨ་ནི་ད་ལྟ་ལྷན་ཁང་ཁག་ནང་ལོགས་ལ་ལྔ་བྱས། ཨ་ནི་ས་གནས་ལ་གཉིས། ཨ་ནི་ད་ལྟ་ཡོང་བཞིན་པ་གཉིས་ཡོད་རེད། ལགས་སོ་ལགས་སོ། ད་སྤྱི་ཡོངས་ནས་ད་ལྟ་བར་དུ་བྱུང་བཞག་རྒྱུ་དེ་གཅིག་ཞུས་ན་ཨ་ནི་30་ཡོད་རེད་ལབ་ཞུ་ཡ་ཡིན། འདི་ཁོ་རང་ཚོས་ཀྱིས་ད་འདེམས་སྒྲུག་བྱས་དེ་ག་བ་ལ་གཞི་བཞག་པར་ཞུ་བ་ཡིན་ན། གཙོ་བོ་ད་ལྷན་ཁང་ཁག་གི་དགོས་མཁོ་རང་རེད། ལྷན་ཁང་ཁག་གི་དགོས་མཁོ་ད་ས་མིག་ག་འདྲ་ཞིག་བཏོན་པ་ཡིན་ནའི་ད་ཁོ་རང་ཚོ་ལ་ད་ཁོ་རང་ཚོས་ཀྱི་ཡག་པོ་མཁྱེན་གྱི་རེད་བ། དེའི་ཐོག་ལ་འདི་བྱས། འདི་མཉམ་དུ་ཨ་ནི་སོ་སོའི་གི་ཆ་རྐྱེན་དང་ཨ་ནི་ནུས་པ་ཤེས་ཡོན་ཨ་ནི་འདི་ཚང་མ་ཏག་ཏག་ཚང་གི་ཡོད་ན་ང་ཚོས་ཀྱི་འདི་འདྲའི་གི་ཐོག་ནས་ཕར་ཚུར་འབྲེལ་བ་བྱས་ཏེ་བྱེད་དགོས་རེད་ལབ་ཞུ་ཡ་ཡིན། འདི་མཉམ་དུ་ལ་ཡ་ཨ་ནི་ང་ཚོས་ཀྱི་ད་ཁོ་རང་ཚོ་སྙན་ཞུ་ཡར་ཕུལ་ཚར་བའི་རྗེས་ལ་ཨ་ནི་ངག་རྒྱུགས་ཀྱི་ལམ་ནས་ཡང་ཕར་ཚུར་ཡང་བཀའ་མོལ་ཅིག་བྱུང་དགོས། འདི་ང་ཚོ་ཨིན་སྐད་ནང་ལ་ཨིན་ཊར་བིའུ་ལབ་ནས་ལབ་ར། ཨ་ནི་འདི་འདྲའི་གི་ཐོག་ནས་ཕར་ཚུར་འབྲེལ་བ་བྱས། ཨ་ནི་ཁོ་རང་ཚོས་ཀྱི་ད་ཞབས་ཕྱི་ཞུ་ཡས་ཀྱི་སེམས་ཤུགས་ག་གམ་ཡོད་མེད་དང་ཨ་ནི་བཀའ་མོལ་གྱི་ཐོག་ནས་ཡང་ག་ཙམ་ཡང་ཤེས་ཡ་ཡོད་ར་ག་གམ་ཡོད་མེད། ཨ་ནི་འདི་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་འདེམས་སྒྲུག་བྱས། ཨ་ནི་ལྷན་ཁང་ཁག་ལ་གལ་སྲིད་འགྲིག་གི་ཡོད་ན་ཨ་ནི་ཕར་འབྲེལ་བ་བྱས་ནས་ཨ་ནི་བསྐོ་བཞག་བྱེད་དགོས་རེད་ལབ་ཞུ་ཡ་ཡིན། ལགས་སོ། ད་འདི་ནས་བསྟན་འཛིན་ཉི་མ་ལགས། ད་ དཔེར་ན་ཆ་བཞག་ན་ད་ལྟ་དང་བླངས་ཞབས་ཞུ་གནང་མཁན་ཡོད་རེད་བ། ད་འདི་ཚོ་ཅིག་ད་ང་ཚོ་ད་བོད་མིའི་སྒྲིག་འཛུགས་འདྲ་བོ་ཆ་བཞག་པ་ཡིན་ན་སྲི་ཞུ་བ་ད་སྤྱིར་བཏང་འདྲ་གི་མ་རེད། ག་ཅི་ལབ་ན་ཅིག་སྲི་ཞུ་བ་འདྲ་བོ་བྱས་ན་ཟླ་རེ་ལ་ཅིག་གསོལ་ཕོགས་ཡོད་རེད། ད་ག་ནང་བཞིན་གྱི་ད་སོ་སོ་བཞུགས་གནས་ད་ཅིག་བསྡད་ས་ད་ཚང་མ་འདུག་སེ་སྤྲད་ཀྱི་ཡོད་རེད། ད་ཅིག་དང་ཞབས་པ་ཁོ་ཚོ་ལ་ཡ་ཅིག་ད་ལྟ་གནང་བཞིན་པ་འདི་ཚོ་ལ་ཡ་ཁོ་ཚོ་ལ་ཅིག་ཟླ་རེ་ལ་ཡ་ཅིག་དོད་ད་ཨིན་སྐད་ཐོག་ནས་ཞུས་ན་སི་ཊི་པེན་འདྲ་བོ་ད་ད་ག་ནང་བཞིན་གྱི་ད་བཞུགས་གནས་ལབ་དགོས་རེད། ད་དཔེར་ན་ཆ་བཞག་ན་ཨེ་ཀོ་མོ་ཌེ་ཤན་དེ་ཚོ་ཅིག་དེ་འདྲའི་འདྲ་བོ་གི་ཁེ་ཕན་དེ་འདྲ་གནང་གི་ཡོད་རེད། ག་ཅི་ན་དང་ཞབས་པ་ཟེར་དུས་སྤྱིར་བཏང་ནས་ཅིག་སོ་སོ་ཅིག་གླ་མེད་ཐོག་ནས་ཅིག་གནང་གི་ཡོད་ཀྱི་རྣམ་པ་འདྲ་བོ་ཞིག་རེད། དེ་ཚོ་དེ་འདྲའི་གི་ཁེ་ཕན་དེ་འདྲ་ཅིག་གནང་གི་ཡོད་རེད། ལགས་སོ། དབང་ཕྱུག་ལགས། དྲི་བ་འདི་བཀོད་པ་ལ་ཐུགས་རྗེ་གནང་ཞུ། ངེད་ཀྱིས་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་གསལ་བཤད་བྱས། ད་གཙོ་བོ་ང་ཚོའི་གི་ད་དང་བླངས་ཞབས་ཞུ་བ་ལབ་དུས་སྤྱིར་བཏང་གི་བསམ་བློ་ནང་ལོགས་ལ་ཡང་འདི་འདྲའི་གི་གླ་གསོལ་ཕོགས་དང་གླ་འདི་འདྲ་མེད་པ་གི་བསམ་བློ་འདྲ་བོ་ཅིག་ཡོད་རེད། ད་ཡིན་ནའི་ང་ཚོའི་གི་བརྒྱུད་ལམ་འདིའི་ཐོག་ནས་ང་ཚོ་སྡེ་ཚན་གསུམ་ལ་དབྱེ་བ་ཕྱེ་ཡོད། དང་པོ་འདྲ་བོ་ཆ་བཞག་ན་སློབ་ཕྲུག་འདི་ནས་ཁེ་ལས་པ་རང་། འདི་ནས་ཡང་གྲོས་འདྲི་བྱ་ཡུལ་ལ་ནི་ཡང་ལམ་སྟོན་བྱེད་མཁན་དེ་འདྲ། ཨིན་སྐད་ནང་ལ་students, professional, active professional, ཨ་ནི་retired professional། ཨ་ནི་འདི་ལ་གཞི་བཞག་ནས་དབྱེ་བ་ཕྱེ་ནས་འདི་ལ་གཞི་བཞག་ནས་ནི་ཁོ་རང་ཚོའི་གི་ད་ཤེས་ཡོན་དང་འཇོན་ཐང་འདི་ཚོ་ལ་རག་ལས་ཡོད་ར། འདི་འདྲའི་གི་ཐོག་ནས་ང་ཚོའི་གི་གསོལ་ཕོགས་སྤྲད་ད་གསོལ་ཕོགས་ལབ་ན་སི་ཊའི་པེན་ལབ་ཡོད་ར། འདི་ནི་བགོ་བཤའ་རྒྱག་ཡོད་རེད་ལབ་ནས་ཞུ་ཡ་ཡིན། ད་སློབ་ཕྲུག་འདྲ་བོ་ཆ་བཞག་ན་ནི་6500་ཡོད་རེད་ཟླ་བ་ལ། ད་ལྟ་ཁེ་ལས་པ་རང་ལ་ནི་7500་བྱས། ནི་ཕེ་ལོ་སི་ལ་ནི་གྲོས་འདྲི་བྱ་ཡུལ་ཁོ་རང་ཚོ་ལ་ནི་8000་ཡོད་རེད་ལབ་ནས་ཞུ་ཡ་ཡིན། འདིའི་མཉམ་དུ་ལ་ནི་ང་ཚོ་ད་ལྟ་ཊི་བེཊ་ཀོར་དང་བླངས་ཞབས་ཞུའི་སྡེ་ཚན་གྱི་མགྲོན་ཁང་ཅིག་ད་ལྟ་ཕ་གི་རང་ཡོད་རེད། རྒྱལ་སྒོ་འགྲམ། ཨ་ནི་དེ་ལ་ཁོང་ཚོ་དང་བླངས་ཞབས་ཞུ་བྱེད་ཡས་ཀྱི་འདོད་པ་ཡོད་མཁན་ཁོ་རང་ཚོ་ལ་གལ་སྲིད་ད་བཞུགས་ས་མེད་པ་ཡིན་ན་ཕ་གི་ང་ཚོས་ཀྱི་ཡང་མཐུན་འགྱུར་རོགས་རམ་བྱེད་དགོས་རེད། ཕ་གི་རང་ལ་བཞུགས་ཡས་ཀྱི་དེ་འདྲ་བྱེད་དགོས་རེད། ཨ་ནི་གལ་སྲིད་བསྡད་ས་ཡོད་པ་ཡིན་ན་ཁོ་རང་ཚོ་རང་འདི་ཐུགས་ཕན་གསོས་པ་བྱེད། ས་གནས་ཁག་ལ་གཅིག་པ་གཅིག་རྐྱང་རེད། གལ་སྲིད་ཡང་ཁོང་ཚོ་ཕ་གི་བསྡད་ས་ཡོད་པ་ཡིན་ན་གཅིག་པ་བྱེད། སི་ཊའི་པེན་འདི་ད་ཡོད་རེད་ཁོ་རང་ཚོ་ལ། ངས་ད་ལྟ་འདིར་བསམ་གྱི་འདུག་ད་ལྟ་དང་བླངས་ཞབས་ཞུ་བ་གི་ད་ལྟ་ད་མཐུན་རྐྱེན་གཉིས་ཅིག་ཡོད་ར། གཅིག་ད་ལྟ་བཞུགས་ས་འདི་དང་གཅིག་ད་ལྟ་ད་གསོལ་ཕོགས་ཉུང་ཉུང་ཅིག་དེ་འདྲ་ཞིག་གནང་གི་ཡོད་ར། འདི་ངས་དཔེ་གལ་ཆེན་པོ་ཆགས་ཡོད་འདུག་གང་ཡིན་ཟེར་ན་སྤྱིར་བཏང་ད་ལྷན་ཁང་གཞན་པ་ནང་སོ་སོ་གི་དང་བླངས་ཞབས་ཞུ་གི་མིན་པའི་སོ་སོ་ལམ་ཁ་འདི་ནས་འགྲོ་བ་ཡིན་ན་འདི་ཚོ་གཉིས་དེ་སོ་སོ་ལ་མཐུན་རྐྱེན་དེ་རག་གི་ཡོད་མ་རེད། ད་དཔེར་ན་ང་རང་གི་ཉམས་མྱོང་ཐོག་ནས་བཤད་པ་ན་ད། སྤྱིར་བཏང་ད་གཞོན་སྐྱེས་དང་ག་རེ་ཟེར་སློབ་སྦྱོང་གནང་མཁན་དེ་ཚོ་རྡ་རམ་ས་ལ་ལ་ག་རེ་ཟེར་ཕྱག་ལས་དང་དེ་འདྲ་གནང་ཡག་གི་སོ་སོ་ད་ཟླ་བ་གཉིས་གསུམ་རིང་ལ་དེ་འདྲ་གི་འདོད་པ་ཡོད་རེད། ཡིན་ན་ད་དཀའ་ལས་ཁག་ཤོས་དེ་རྡ་རམ་ས་ལ་ལ་ཁང་པ་རག་ཡ་དང་དེ་འདྲ་དཔེ་དཀའ་ལས་ཡོད་རེད། ཡིན་ན་ཁང་པ་ཅིག་རག་པ་ཡིན་ན་ཆུང་ཆུང་བྱས་ཡང་དེའི་སྒང་ལ་དཔེ་ཁང་གླ་ཆེན་པོ་དང་དེ་འདྲ་ཆགས་ཡོད་དེ། བྱས་ཙང་ངས་ད་ལྟ་དང་བླངས་ཞབས་ཞུ་གི་ད་ལྟ་ཁོ་རང་ཚོ་བཞུགས་ས་དེ་འདྲ་གནང་ཡ་དེ་དཔེ་གོ་སྐབས་བཟང་པོ་དང་ཡང་གཞོན་སྐྱེས་དེ་ཚོ་མུ་མཐུད་ནས་དེ་ལ་ཡོང་ཡས་ཀྱི་དེ་འདྲའི་ཅིག་ཕན་གྱི་རེད་བསམ་གྱི་འདུག་གཉིས་ནས་ད་ད་ལྟ་ཕྱག་དངུལ་ད་ག་ལབ་དགོས་ད་མང་ལོས་ལ་མ་ལྟ་བའི་ཅིག་ད་སྲིད་བྱུས་ཉམས་ག་ལབ་དགོས་ད་དེ་ནས་ག་རེ་ལབ་དགོས་གང་ཐུབ་ཐུབ་ཞིག་གནང་གི་རེད། དེ་ད་དཔེར་ན་ཚོགས་པ་གཞན་པ་འདྲ་བོ་དང་དེ་འདྲའི་སོ་སོ་དང་བླངས་ཀྱི་བྱེད་པ་ཡིན་ན་དེ་འདྲའི་གནང་གི་ཡོད་མ་རེད། བྱས་ཙང་ད་སློབ་ཕྲུག་འདྲ་བོ་ཞིག་ཆགས་པ་ཡིན་ན་དེ་འདྲའི་ཉུང་ཉུང་ཅིག་གནང་བ་ཡིན་ན་སོ་སོ་འགྲོ་སོང་དང་ཡང་མ་ལམ་སྟོན་དང་ཚང་མ་ལ་དཔེ་ག་རེ་ཟེར་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཚོགས་པ་གཞན་པ་ལབ་དུས་ཅིག་རྒྱ་གར་སྤྱི་ཚོགས་ནང་ཡོད་རྒྱུ་ཚོགས་པ་ རྒྱ་གར་སྤྱི་ཚོགས་ནང་ལ་ཡིན་ན་རེད། ད་དཔེར་ན་དང་བླངས་ཞབས་ཞུ་གི་ད་ལྟ་ང་རང་གི་ཞུ་ཡ་ལ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ནང་དང་བླངས་ཞབས་ཞུ་མེད་པའི་ཐོག་ནས་ཡང་སོ་སོ་གི་འཛུལ་ནས་ད་ཕྱག་ལས་གནང་ཡ་དེ་འདྲ་ཡོད་རེད་བ། ཡིན་ན་ཁོང་ཚོ་ལ་ད་ལྟ་འདི་གི་དངུལ་དང་ད་ལྟ་བཞུགས་ས་འདི་མཐུན་རྐྱེན་དེ་ཡོད་མ་རེད། ཡང་སྤྱིར་བཏང་རྒྱ་གར་འདྲ་བོ་ཅིག་ཆ་བཞག་ན་སོ་སོ་རང་གི་ད་ག་ལབ་དགོས་རེད་ད་དང་བླངས་ཞབས་ཞུ་དེ་འདྲའི་གི་ད་ག་ལབ་དགོས་རེད་ལས་ཀ་དེ་འདྲ་བྱེད་འོ་ན། དེ་འདྲའི་ག་རེ་ཟེར་དགོས་རེད། དེ་འདྲའི་དངུལ་དང་མཐུན་རྐྱེན་དང་ལའང་བཞུགས་ས་དང་དེ་འདྲའི་ཁོང་གནང་གི་ཡོད་མ་རེད། བྱས་ཙང་ད་ད་ལྟ་དེ་ལ་ཡིན་འདྲ་ཡོད་དུས་ལ་ཡང་ག་ལབ་དགོས་རེད་ད་དེ་ལ་འཛུལ་ནས་ཡོང་མཁན་དེ་ཚོ་ལ་དཔེ་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས་སོ། ད་རྣམ་པ་གཉིས་ད་ང་ཚོའི་ད་དྲི་བ་མཐའ་མ་འདྲ་བོ་ཆགས་ཀྱི་འདུག་ར། ད་བོད་རིགས་གཞོན་སྐྱེས་ད་སྤྱིར་བཏང་ནས་ད་རྒྱ་བལ་འབྲུག་གསུམ་རེད། ད་ག་ནང་བཞིན་ཕྱི་རྒྱལ་ལ་ཡ་ད་འཚར་ལོངས་བྱས། ད་དེང་སང་ད་བོད་པའི་གཞོན་སྐྱེས་མང་པོ་རེད། འདི་ནང་ལོགས་ནས་ཅིག་སློབ་སྦྱོང་ཡག་པོ་ཐོན་མཁན་དང་དེ་འདྲའི་མང་པོ་ཡོད་རེད། ད་དེ་ཚོ་ལ་ཡ་ཅིག་ད་བསྟན་འཛིན་ཉི་མ་ལགས་ཆ་བཞག་ན་ད་འདིའི་འབྲེལ་མཐུད་པ་ཆགས་ཀྱི་ཡོད་རེད། ད་བློ་བཟང་དབྱངས་མཚོ་ལགས་ད་ལྟ་ཕྱག་ལས་གནང་བཞིན་པ་ཆགས་ཀྱི་ཡོད་རེད། ད་སོ་སོ་གི་ཅིག་སོ་སོའི་ཉམས་མྱོང་ལ་དཔག་པའི་ཅིག་རོ། ད་ཁོང་ཚོ་ལ་ཡ་ཅིག་བསམ་ཚུལ་དང་རེ་སྐུལ་དེ་འདྲ་ཅིག་གསུང་ཡ་ཡོད་ན་གསུང་རོགས་གནང་ཞུ། བསྟན་འཛིན་ཉི་མ་ལགས་གསུང་། དབང་ཕྱུག་ལགས། ད་ངེད་ཀྱིས་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན་ནི་ད་ང་རང་ཚོ་ད་བོད་པའི་གི་གནས་སྟངས་ཅིག་ཡོད་ར། གནས་སྟངས་འདི་ད་དཔེ་ཛ་དྲག་པོ་ཆགས་ཡོད་རེད་བསམ་གྱི་འདུག་འདི་འདྲའི་གི་ཐོག་ནས་ནི་ད་ལྟ་ང་ཚོ་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ནི་འགན་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ལ་དམིགས་བསལ་གྱི་དོ་སྣང་བྱེད་ཡས་དང་ནི་སོ་སོའི་ངོས་ནས་ད་ཞེ་པོ་བྱེད་མ་ཐུབ་ནའི་ད་ཆུང་ཆུང་བྱེད་པ་ཡིན་ན་ཁྱད་པར་བཟོ་གི་རེད་བསམ་གྱི་འདུག་ད་ད་ལྟ་དང་བླངས་ཞབས་ཞུ་དེ་ཡང་བརྒྱུད་ལམ་གཅིག་རེད། དེ་མིན་པ་མང་པོ་ཞེ་པོ་ཞིག་རེད། ཞབས་ཕྱི་ཞུ་ཡས་ཀྱི་བརྒྱུད་ལམ། དེ་འདྲའི་གི་ཐོག་ནས་ནི་ང་ཚོས་གཅིག་བྱེད་པ་ཡིན་ན་ནི་རང་བཞིན་གྱི་ད་ཕན་ཐོགས་ཡས་ད་ཚོགས་པ་གཅིག་ལ་ཡིན་ན་ཕན་ཐོགས་ནས་ད་སྒྲིག་འཛུགས་གཅིག་ལ་ཕན་ཐོགས་ནས་ནི་ཁྱད་པར་བཟོ་གི་རེད་བསམ་གྱི་འདུག་ འདི་དུས་ཚོད་འདི་ད་ད་ལྟ་རེད་བསམ་གྱི་འདུག་ད་ལྟ་བྱས་པ་ཡིན་ན་ཨ་ནི་ང་ཚོའི་གནས་སྟངས་ལ་གཞི་བཞག་ནས་བྱེད་དགོས་ཡ་དེ་ཨ་ནི་གཞོན་སྐྱེས་དེ་ཚོ་ལ་ཨ་ནི་འདི་ཞུ་ཡ་ད་སོ་སོའི་ངོས་ནས་ད་དང་པོ་ཉིད་ལ་བསམ་བློ་བཏང་ཡ་ཁོ་ར་བསམ་བློ་དེ་ལས་གལ་ཆེན་པོ་ར། གཅིག་སྤྱི་ཚོགས་ཞབས་ཕྱི་ཞུ་ཡ་ཡིན། ཨ་ནི་ཕན་ཐོགས་བྱེད་ཡ་ཡིན། འདི་སོ་སོ་གཅིག་པུ་མིན་པ་བྱས་ཨ་ནི་འདི་འདྲའི་གི་བསམ་བློ་གི་བརྒྱུད་ནས་ཨ་ནི་སོ་སོའི་གི་ཁ་ཡོད་ལག་ཡོད་ད་ཐག་ཆོད་ནས་ཨ་ནི་བྱས་པ་ཡིན་ན་ཐུགས་ཕན་གསོས་ཡོང་གི་རེད་བསམ་གྱི་འདུག་འདི་རང་ཞུ་ཡ་ཡིན། ལགས་སོ། ངེད་ཀྱིས་ད་ལྟ་ཞུ་ཡས་ད་གལ་ཆེ་ཤོས་ག་རེ་བྱུང་ད། ད་ལྟ་གཞོན་སྐྱེས་སུ་ཡོད་ན་ཅིག་སོ་སོའི་ལས་ཀ་དང་དེ་འདྲས་བྱེད་ཀྱི་དང་བླངས་དང་དེ་འདྲས་གནང་ཡས་ཀྱི་འདོད་པ་ཡོད་རེད། ཡིན་ན་ད་ངའི་གི་ད་སྐྱོན་ཆེ་ཤོས་དེ་ག་རེ་འདུག་བསམ་གྱི་འདུག་ལབ་ན་ཨ་ནི་ག་རེ་ཟེར་ད། འཆར་གཞི་ཅིག་བཏིང་ཡས་ཅིག་ཡོད་རོགས་དེ་དཔེ་གལ་ཆེན་པོ་འདུག་ད་གཞོན་སྐྱེས་ད་དཔེར་ན་ད་དེང་སང་ད་མཐོ་སློབ་དང་དེ་འདྲའི་ཕེབས་མཁན་མང་པོ་ཅིག་ཕྱག་ལས་དེ་འདྲ་གནང་འདོད་ཡོད་རེད། གུང་སེང་སྐབས་ལ་གནང་འདོད་ཡོད་རེད། ཡིན་ནའི་སྔོན་ནས་འཆར་གཞི་མེད་པའི་ཐོག་ནས་ཨ་ནི་ཧོབ་ཏེ་ཁ་ལ་ཨ་ནི་ཉི་མ་གཉིས་གསུམ་ཙམ་ལ་ང་དེ་ལ་ལས་ཀ་བྱེད་དགོས་འདུག་ལས་ཀ་རག་གི་མི་འདུག་ཅིག་བྱེད་ཀྱི་མི་འདུག་ནི་ད་མིན་ད་དུས་ཚོད་མང་པོ་འགོར་གྱི་འདུག་ལབ་ནས་དེ་འདྲའི་གི་དཀའ་ངལ་མང་པོ་ཞིག་བྱུང་གི་རེད། བྱས་ཙང་ད་སོ་སོ་སྔོན་ནས་སོ་སོ་གི་འདོད་པ་ཡོད་པའི་སྐབས་ལ་ད་སུ་ཡིན་ན་གཞོན་སྐྱེས་སུ་ཡིན་ན་ད་དེ་ལ་དང་བླངས་ཞབས་ཞུ་གནང་ཡ་འདོད་པ་ཡོད་ན་སྔོན་ནས་འཆར་གཞི་ཡག་པོ་ཅིག་བཏིང་། དང་པོ་ཁོ་རང་ཚོ་དང་བླངས་ཞབས་ཞུ་གི་ཨ་ནི་དྲ་རྒྱ་ཡོད་རེད། དྲ་རྒྱ་ནང་ལ་ཨ་ནི་ཆ་རྐྱེན་ག་རེ་ག་རེ་དགོས་འདུག་ཨ་ནི་ལས་ཁུངས་ག་རེ་ག་རེ་འདུག་ཨ་ནི་དེ་ལ་ད་དུས་རིང་ཨ་ནི་དུས་ཚོད་ག་ལ་ཡུན་རིང་ལོས་ག་ཚོད་ཙམ་འདུག་དེ་ཚོ་ཚང་མ་སོ་སོ་དང་པོ་སྔོན་ནས་དུས་ཚོད་བཏང་། དེ་སྒང་ལ་སོ་སོ་སློབ་སྦྱོང་བྱེད། མི་གཞན་པ་ལ་སྐད་ཆ་དྲིས། ཨ་ནི་དེ་ནས་སོ་སོ་གི་ག་ལ་འོར་ད་དེ་ལ་སྙན་ཞུ་རྒྱག་ཡ་ཡིན་ན་རེད། དེ་ཚོ་ཚང་མ་བྱེད་དགོས་དཔེ་གལ་ཆེན་པོ་འདུག་མི་འདུག་གང་ཡིན་ཟེར་ན། འདི་ཚོ་མཚམས་མཚམས་སོ་སོའི་སྙན་ཞུ་འདི་འདྲ་བརྒྱབ་འདྲ་བྱེད་དུས་དུས་ཚོད་ཏོག་ཙམ་འགོར་གྱི་རེད། ཡང་ཁ་ཤས་སོ་སོ་གི་སློབ་སྦྱོང་ཚར་བ་དང་ང་ལམ་སང་བྱེད་དགོས་འདུག་ལབ་དུས་ཨ་ནི་འདི་ག་ལ་དུས་ཚོད་ཏོག་ཙམ་འགོར་དུས་ག་ལ་ཨ་ནི་ད་འདི་བྱེད་མ་ཐུབ་པའི་དེ་འདྲ་དཀའ་ངལ་ཡོད་རེད། བྱས་ཙང་ད་དཔེར་ན། རྒྱ་གར་འདྲ་བོ་ཆ་བཞག་ན་ད་སློབ་ཕྲུག་དེ་ཚོ་གི་སོ་སོའི་དང་བླངས་ཞབས་ཞུ་གནང་ཡག་གི་གོ་སྐབས་ཡག་ཤོས་དེ་ཨ་ནི་དབྱར་ཁའི་གུང་སེང་སྐབས་ལ་རེད། སྤྱི་ཟླ་5་པ། ཁ་ཤས་ལ་སྤྱི་ཟླ་4་པ། སྤྱི་ཟླ་5་པ་6་པ་7་པ་8་པ་དེ་རེད། སྤྱི་ཟླ་5་པ་ནས་སོ་སོའི་སློབ་སྦྱོང་གནང་ཡ་ཡིན་ན་སྤྱི་ཟླ་4་པ་ཁོ་རང་ནས་ཨ་ནི་སོ་སོ་གི་འདི་ག་ལ་མཉམ་ཞུགས་བྱས། ཕར་ཚུར་སྐད་ཆ་དྲིས། ཞལ་པར་ཕུལ། འདི་འདྲ་བྱེད་འོ་ན་འདི་ལ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་སོ་སོ་ད་ལས་ཀ་དང་དེ་འདྲ་རག་ཡ་ལ་ནི་ཡག་པོ་ཡོང་གི་རེད། གཉིས་ནས་ད་ག་རེ་ཟེར་ན་ད་སོ་སོ་དང་བླངས་ཞབས་ཞུ་བྱེད་འོ་ཡིན་ན་སོ་སོ་རང་གི་དབྱིངས་ག་རེ་ཡོད་མེད་དེ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ད་དཔེར་ན་ང་ད་ལྟ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་ཟེར། ང་དབྱིངས་ག་རེ་ཡོད། ང་མ་འོངས་པ་ལ་སློབ་སྦྱོང་ག་རེ་བྱེད་ཡིན། མ་འོངས་པ་ལ་ནི་ང་ལས་ཀ་ག་རེ་བྱེད་ཡིན། འདི་ལ་གཞི་བཞག་ནས་འདི་ནས་ལས་ཁང་ག་རེ་ལ་འགྲོ་དགོས་འདུག་ཨ་ནི་དང་བླངས་ཞབས་ཞུ་སོ་སོ་གི་ལས་ཁུངས་ག་བ་ལ་བཅར་དགོས་འདུག་དེ་ཚོ་གས་སོ་སོ་གི་སྔོན་ནས་འཆར་གཞི་བྱས། ཨ་ནི་འཆར་གཞི་བཏིང་ཨེ་འདྲ་བྱེད་འོ་ཡིན་ན་རྗེས་ལ་སོ་སོ་དེ་ལ་ཟླ་བ་ག་ཚོད་རིང་ག་ཞུ་བ་ཡིན་ན་ལས་ཁུངས་ནང་ལ་འདི་འགྲུལ་བ་ཡིན་ན་ཨ་ནི་སོ་སོ་གི་སྔོན་ནས་དབྱིངས་དང་འཆར་གཞི་ཡོད་རྒྱུ་ཡོད་པ་ཡིན་དུས་ག་ནི་ཕྱག་ལས་འགྲོ་དེ་འདྲ་གནང་བ་ཡིན་དུས་སོ་སོ་སེམས་ནང་ལ་ག་ལ་ཚོར་སྣང་སྐྱིད་པོ་ཡོང་ཡ་དང་འདོད་པ་ཁེངས་ཡ་དང་དེ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ངེད་ཀྱིས་ད་མདོར་བསྡུས་ཞུ་བ་ཡིན་ན་སོ་སོ་དབྱིངས་དང་མཉམ་དུ་ཨ་ནི་དེའི་སྒང་ལ་ཨ་ནི་འཆར་གཞི་བཏིང་ཡ་དེ་ལ་འོང་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ད་མཚམས་འདི་ནས་ད་རིང་གི་ང་ཚོའི་གི་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོའི་གི་བརྗོད་གཞི་འདི་ཐོག་ལ་ཡ་བཀའ་མོལ་གནང་མཁན་འདི་བོད་མིའི་ཁེ་ལས་དང་བླངས་ཞབས་ཞུ་གི་འབྲེལ་མཐུད་པ་བསྟན་འཛིན་ཉི་མ་ལགས་དང་། ད་ག་ནང་བཞིན་ད་ལྟ་དང་ཞབས་གནང་བཞིན་པ་བློ་བཟང་དབྱངས་མཚོ་ལགས་ཡིན། རྣམ་པ་གཉིས་ང་ཚོའི་གི་ལས་རིམ་ལ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན།